This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་དང་པོའི་ཚེས་13་དང་། ཕྱི་ལོ་2024་ལོའི་སྤྱི་ཟླ་2་པའི་ཚེས་22་རེས་གཟའ་ཕུར་བུའི་དགོང་དྲོའི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་བཅས་ཐུན་མོང་ནས་གསན་མཁན་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་ལས་རིམ་ཁག་གཤམ་ལ་རིམ་པས་རྒྱང་སྲིང་ཞུ་གི་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་མཁའ་འགྲོ་གཡང་འཛོམས་ནས་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞིའི་ཆེད་བཙན་ཤེད་ངང་ས་གནས་མང་ཚོགས་གནས་སྤོ་དགོས་པའི་བཙན་བཀའ་བཏང་བར། གཟའ་འཁོར་སྔོན་མ་ནས་ས་གནས་མང་ཚོགས་ཀྱིས་ངོ་རྒོལ་མུ་མཐུད་བྱེད་བཞིན་ཡིན་པར་བརྟེན། དེ་རིང་སྤྱི་ཟླ་2་པའི་ཚེས་22་ཉིན་དབོན་སྟོད་དགོན་དང་ཡེ་ན་དགོན་གྱི་དགེ་འདུན་པ་དང་མང་ཚོགས་བརྒྱ་ཕྲག་འཛིན་བཟུང་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་མ་བྱས་པའི་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་བརྗོད་པར་གཞིགས་ན། དེ་རིང་སྤྱི་ཟླ་2་པའི་ཚེས་22་རེས་གཟའ་ཕུར་བུའི་ཞོགས་པ། དཀར་མཛེས་ཁུལ་གྱི་སྡེ་དགེ་རྫོང་ཁོངས་སུ་ཡོད་པའི་དབོན་སྟོད་དགོན་དང་ཡེ་ན་དགོན་གྱི་དགེ་འདུན་པ་དང་། དགོན་པའི་ཉེ་འཁོར་ལ་གནས་པའི་མང་ཚོགས་མང་ཆེ་བ་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཅིང་། སྐབས་དེ་དུས་ཟང་ཟིང་བྱུང་བའི་དབང་གིས་གཞུང་ཕྱོགས་ཀྱི་ཉེན་རྟོག་དམག་མིས་སུ་པན་གྱི་ཆུ་དང་གློག་གི་སྦིར་རྒྱུག་མེ་མདའ་བེད་སྤྱོད་བྱས་པར་བརྟེན། མི་མང་པོ་རྨས་སྐྱོན་བྱུང་བ་དང་། ཛ་དྲག་ངང་སྡེ་དགེ་རྫོང་གི་སྨན་ཁང་དུ་མྱུར་སྐྱོབ་བྱེད་པར་བསྐྱལ་ཡོད་འདུག་གཞན་ཡང་ཉིན་ཤས་རིང་ས་གནས་ཀྱི་མང་ཚོགས་ཚོས་གློག་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་དགོས་པའི་ཞུ་འབོད་བྱས་ཡོད་རུང་། གཞུང་ཕྱོགས་ནས་ཉན་འཇོག་མི་བྱེད་ཅིང་། འོན་ཀྱང་ཕྱི་ཚེས་21་གི་དགོང་དྲོ་གཞུང་གི་ལས་བྱེད་པས་དབོན་སྟོད་དགོན་གྱི་ཕྱག་མཛོད་དང་གྲོང་ཚོའི་མང་ཚོགས་ཀྱི་འཐུས་མི་མཉམ་དུ་སྐད་ཆ་བཤད་རྒྱུ་ཡིན་སྐོར་བརྗོད་དེ་ཐུག་འཕྲད་བྱས་རྗེས། མཐར་འཛིན་བཟུང་བྱས་འདུག་ལ། ཕྱི་ཚེས་21་གི་ཉིན་ཕྱི་ཕྱོགས་ལ་འབྲེལ་བ་མེད་པ་བཟོ་ཆེད་དྲ་རྒྱ་བཀག་སྡོམ་བྱས་འདུག་གྲོང་ཚོའི་མང་ཚོགས་ཀྱིས་དགོན་པའི་ཕྱག་མཛོད་དང་མང་ཚོགས་ཀྱི་འཐུས་མི་གང་དུ་བཀག་ཉར་བྱས་ཡོད་མེད་ཤེས་རྟོགས་མེད་པ་ཆགས་ཡོད་པ་རེད། དེ་བཞིན་གཞུང་ཕྱོགས་ཀྱིས་ཕྱི་ཚེས་21་ཉིན་ནས་གཞུང་ལམ་ཚང་མ་བཀག་པ་དང་། གྲོང་ཚོ་དང་གྲོང་ཚོ་ཕན་ཚུན་གྱི་ཉེན་རྟོག་པའི་འབྲེལ་ལམ་མེད་པ་བཟོས་འདུག་ལ། གང་བྱུང་དུ་བསྐྱོད་མི་ཆོག་པའི་བཀག་སྡོམ་བྱས་པ་དང་། ཉེན་རྟོག་པས་དབོན་སྟོད་དགོན་གྱི་དགེ་འདུན་པ་ཚོར་ཟ་མ་སྤྲོད་རྒྱུ་བཀག་སྡོམ་བྱས་ཡོད་ནའང་། ཕན་ཚུན་འཁྲུག་འཛིང་གང་ཡང་བྱུང་མི་འདུག་འོན་ཀྱང་ཕྱི་ཚེས་22་ཀྱི་ཞོགས་པ་ཉེན་རྟོག་པས་དགེ་འདུན་པ་དང་མང་ཚོགས་འཛིན་བཟུང་བྱས་ཏེ། དབོན་སྟོད་དགོན་དང་གྲོང་ཚོའི་རྒན་འཁོགས། དབོན་སྟོད་དགོན་དང་གྲོང་ཚོའི་ནང་རྒན་འཁོགས་དང་ཕྲུ་གུ་ཕུད། དེ་མིན་མི་ཚང་མ་འཛིན་བཟུང་བྱས་ཡོད་པ་མ་ཟད། ད་དུང་ཉེས་རྡུང་དྲག་པོ་བཏང་ཡོད་འདུག་ད་ལྟའི་ཆར་ཁ་པར་ཚང་མ་གཞུང་བཞེས་བཏང་སྟེ། ཕྱི་ལ་བརྙན་པར་སོགས་འབྲེལ་ཡོད་གནས་ཚུལ་འགྲེམས་སྤེལ་མི་ཆོག་པ་བཟོས་འདུག་དེ་མིན་ཡེ་ན་དགོན་དགེ་འདུན་པ་དང་མང་ཚོགས་མང་པོ་འཛིན་བཟུང་བྱས་ཏེ་གནས་སྟངས་གཅིག་མཚུངས་ཆགས་འདུག་རྒྱ་ནག་ཉེན་རྟོག་པས་གཞུང་འབྲེལ་གྱི་ཆོག་མཆན་མེད་པར་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་སྒེར་བདག་བདེ་སྲུང་ཁེ་གཉེར་ལས་ཁང་ཞིག་ནས་དྲ་ཐོག་ཏུ་གཞུང་འབྲེལ་གྱི་ཡིག་ཆ་གལ་ཆེན་ཞིག་ཕྱིར་བསྒྲགས་བྱས་པ་དེར་ཞིབ་འཇུག་བྱས་ཏེ། རྒྱ་མི་རིགས་དང་ཕྱི་རྒྱལ་གྱི་ཚོགས་པ་གཉིས་ཀར་དམིགས་ཏེ་དྲ་ཐོག་འཇབ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་པར་ཐེར་འདོན་བྱས་འདུག་དེ་ཡང་AP་གསར་ལས་ཁང་གི་གནས་ཚུལ་ནང་གསལ་ལྟར་ན། ཕྱིར་བསྒྲགས་བྱས་པའི་ཡིག་ཆའི་ནང་རྒྱ་ནག་གཞུང་གིས་ཧོང་ཀོང་དང་རྒྱ་ནག་གི་དབང་འོག་ཏུ་ཡོད་པའི་ཤར་ཏུར་ཀི་སི་ཐན་གཙོས་པའི་ཕྱི་རྒྱལ་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཚོར་སོ་ཉུལ་གྱི་ལྟ་རྟོག་བྱེད་ཐབས་དང་། རྒྱལ་ཁབ་འདྲ་མིན་ནང་དྲ་རྒྱར་ཧམ་འཛུལ་བྱེད་ཐབས། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་རྒྱ་ནག་ལ་དགའ་ཞེན་བྱེད་པའི་གཏམ་བཤད་སྤེལ་ཐབས་བཅས་ཀྱི་སྐོར་ཞིབ་ཕྲ་བཀོད་ཡོད་ལ། ད་དུང་ཕྱིར་བསྒྲགས་བྱས་པའི་གནས་ཚུལ་དེའི་ཁོངས་སུ། རྒྱ་ནག་གཞུང་གི་ལས་བྱེད་ཀྱིས་རྒྱ་ནག་གི་ཕྱི་ལོགས་སུ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་ཚོ་ངོས་འཛིན་བྱེད་ཐབས་དང་། དྲ་རྒྱར་གཏོར་བཤིག་གཏོང་བ་དང་དམིགས་སུ་བཀར་ནས་བཙན་འཛུལ་བྱེད་ཐབས་བཅས་ཚུད་ཡོད་འདུག་དེ་བཞིན་ཕྱིར་གྱར་བའི་ཡིག་ཆ་དེ་ཚོའི་ཐོག་ནས་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཨའི་སུན་ཞེས་པའི་ཁེ་ལས་ཀྱིས་རྒྱ་ནག་གི་མི་དམངས་བདེ་སྲུང་ལྷན་ཁང་དང་གཞུང་འབྲེལ་གྱི་ལས་ཁུངས་གཞན་ཁག་ལ་འབྲེལ་བ་ཡོད་པ་མ་ཟད། ཁོང་ཚོས་དྲ་ཐོག་སོ་ཉུལ་དང་བཙན་འཛུལ་གྱི་ཞབས་ཞུའི་ཆེད་དུ་དམིགས་སུ་བཀར་ནས་དོ་སྣང་བྱེད་བཞིན་ཡོད་པ་གསལ་འདུག་གནད་དོན་དབྱེ་ཞིབ་པ་ཚོས་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་པའི་གོང་གསལ་གྱི་ཡིག་ཆ་ཕྱིར་བསྒྲགས་བྱས་པ་དེས་ཨ་རིའི་གསང་བའི་ལས་ཁུངས་ཀྱིས་ཨེ་ཤེ་ཡའི་དབུས་དང་ལྷོ་ཤར་ཁུལ་དང་ཧོང་ཀོང་། ཐའེ་ཝན། དེ་བཞིན་ས་ཁུལ་གཞན་ཁག་ཏུ་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཨའི་སུན་གྱིས་དྲ་ཚིགས་གཏོར་བཅོམ་བྱེད་པའི་ལས་འགུལ་སྤེལ་བར་ཐེ་གཏོགས་བྱེད་ཀྱི་ཡོད་པ་ཐེར་འདོན་བྱས་ཡོད་པ་རེད། དེ་ཡང་ཕྱིར་གྱར་བའི་ཡིག་ཆ་དེ་ཚོའི་ནང་དུ་ད་དུང་གྲངས་ཉུང་མི་རིགས་དང་གཞུང་དང་མི་མཐུན་པའི་བསམ་ཚུལ་འཛིན་མཁན་ཚོ་དམིགས་འབེན་དུ་བཟུང་ནས་མང་ཚོགས་ཀྱི་བསམ་ཚུལ་ལ་སྟངས་འཛིན་བྱེད་རྒྱུ་དང་གཞུང་དང་ངོ་རྒོལ་གྱི་བསམ་བློ་གནོན་ཐབས་བྱེད་རྒྱུར་དམིགས་ཡུལ་གཙོ་བོར་བཟུང་ཡོད་པ་བསྟན་འདུག་ལ། ཡང་གནས་ཚུལ་ནང་གསལ་བ་བཞིན། ཨའི་སུང་ཁེ་ལས་དང་རྒྱ་ནག་གི་ཉེན་རྟོག་ལས་ཁང་གཉིས་ནས་དྲ་ཐོག་ཏུ་གཞུང་འབྲེལ་གྱི་ཡིག་ཆ་ཕྱི་གྱར་བྱུང་བའི་གནས་ཚུལ་ལ་ཞིབ་འཇུག་བྱེད་མུས་ཡིན་པ་རེད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ཨོ་སི་ཀྲོ་ལི་ཡའི་སིད་ནི་བོད་རིགས་མཐུན་ཚོགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་དགོངས་ཡོངས་སུ་འགྲུབ་ཆེད། ཁ་སང་ཕྱི་ཚེས་21་སྟེ་རྒྱལ་བའི་བླ་གཟའ་ལྷག་དཀར་གྱི་ཉིན་སྒྲོལ་མ་འབུམ་ཐེར་གསོག་སྒྲུབ་གནང་རྒྱུ་འགོ་འཛུགས་ཞུས་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། དེ་ཡང་བོད་ཤིང་འབྲུག་ལོའི་གནམ་ལོ་གསར་དུ་བཞད་པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། འཛམ་གླིང་སྤྱི་དང་ཡང་སྒོས་ཁ་བ་གངས་ཅན་པའི་ཆོས་སྲིད་ལུགས་གཉིས་ཀྱི་དབུ་འཕང་དགུང་དུ་འདེགས་པ་དང་། ལྷག་པར་དམག་འཁྲུག་དང་ནད་ཡམས་སོགས་བསྟུད་མར་བྱུང་དང་འབྱུང་བཞིན་པའི་སྐབས་འདིར། འཛམ་གླིང་ཞི་བདེ་ཡོང་བའི་ཆེད་དུའང་སྨོན་ལམ་གསོལ་འདེབས་ཞུས་ཡོད་ཅིང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་སྨན་དུ་བོད་མི་ཡོངས་ཀྱིས་རྗེ་བཙུན་འཕགས་མ་སྒྲོལ་མའི་བསྟོད་པ་དང་གཟུངས་སྔགས་གསོག་སྒྲུབ་དགོས་པའི་བཀའ་སློབ་སྤྱི་སྒེར་གཉིས་ཀར་ཡང་ཡང་ཕེབས་པའི་དགོངས་དོན་བཞིན། ཨོ་སི་ཀྲོ་ལི་ཡའི་སིད་ནི་བོད་རིགས་མཐུན་ཚོགས་ཀྱིས་འདི་ཚེས་21་གི་ཉིན་ཏེ་རྒྱལ་བའི་བླ་གཟའ་ལྷག་དཀར་གྱི་ཉིན་མོར་སེར་སྐྱ་མི་མང་150་ཙམ་ལྷན་འཛོམས་ཀྱིས་ཕྱི་ལོ་2024་ལོ་ཧྲིལ་པོར་སྒྲོལ་མ་འབུམ་ཐེར་གསོག་སྒྲུབ་གནང་རྒྱུ་འགོ་འཛུགས་ཞུས་གནང་འདུག། ཡང་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་དང་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཀྱི་ལས་དོན་ཚོགས་པའི་འགན་འཛིན་སྐུ་ཞབས་མཱིག་གྷེ་ལ་གར་གྱིས་དེ་རིང་རེས་གཟའ་ཕུར་བུའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་འབྱུང་འགྱུར་ཨ་མི་རི་ཀའི་འོས་བསྡུའི་ནང་སུར་རྒྱལ་ཁ་ཐོབ་པ་ཡིན་ཡང་རྒྱ་ནག་གི་བདག་དབང་ཡོད་ཚུལ་བཤད་བཞིན་པའི་ཐའེ་ཝན་ལ་རྒྱབ་སྐྱོར་བྱེད་པའི་སྲིད་བྱུས་ལ་འགྱུར་བ་ཡོད་པ་མ་རེད་ཅེས་གསུངས་འདུག། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མཱིག་གྷེ་ལ་གར་དང་གྲོས་ཚོགས་འཐུས་མི་གཞན་བཞི་ལས་གྲུབ་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་ཚབ་ཚོགས་ཆུང་ཞིག་ཕྱི་ཚེས་22་ཉིན་ཐའེ་ཝན་ལ་འབྱོར་ནས་རེས་གཟའ་སྤེན་པའི་ཉིན་བར་དུ་ཐའེ་ཝན་ལ་འཚམས་གཟིགས་གནང་རྒྱུ་ཡིན་འདུག། གྲོས་ཚོགས་འཐུས་མི་སྐུ་ཞབས་མཱིག་གྷེ་ལ་གར་ནི་ནམ་རྒྱུན་ཐའེ་ཝན་ལ་རྒྱབ་སྐྱོར་དང་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཞིག་ཡིན་ལ། རྒྱ་ནག་གིས་ཐའེ་ཝན་ལ་བདག་དབང་ཡོད་ཚུལ་བཤད་ནས་ནམ་རྒྱུན་འཇིགས་སྐུལ་བྱེད་བཞིན་ཡོད་འདུག། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་མཱིག་གྷེ་ལ་གར་གྱིས་གསར་འགོད་ལྷན་ཚོགས་སྐབས་སུ། ཨ་རིའི་ཕོ་བྲང་དཀར་པོའི་ནང་དུ་མི་སུ་ཞིག་འཛུལ་ནའང་ཐའེ་ཝན་ལ་རྒྱབ་སྐྱོར་བྱེད་རྒྱུར་ང་རང་ལ་ཡིད་ཆེས་བརྟན་པོ་ཡོད་ལ། ང་རང་གིས་ཐའེ་ཝན་ལ་རྒྱབ་སྐྱོར་བྱེད་མཁན་ཇེ་མང་དུ་འགྲོ་བཞིན་པར་མཐོང་གི་འདུག་ཅེས་བཤད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ཆེད་སྒྲིག་གི་ལེ་ཚན་ནང་། བལ་པོའི་གློག་བརྙན་ཤམ་བྷ་ལ་ཟེར་བ་ནི་འབར་ལིན་གློག་བརྙན་དུས་སྟོན་གྱི་འགྲན་བསྡུར་ནང་འདེམས་སྒྲུག་བྱས་པའི་བལ་པོའི་གློག་བརྙན་ཐོག་མ་དེ་ཆགས་ཀྱི་ཡོད་ཅིང་། གློག་བརྙན་དེའི་ནང་འཁྲབ་པ་པོ་བོད་ཀྱི་སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་ཀྱིས་གློག་བརྙན་དེའི་བརྒྱུད་བོད་ཀྱི་ནང་ཆོས་དང་འབྲེལ་ནས་སེམས་ཉིད་དང་སྲོལ་ལུགས་ཀྱི་འབྱུང་ཁུངས་སོགས་ཀྱི་ལོ་རྒྱུས་ངོ་སྤྲོད་བྱེད་ཐུབ་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་དུས་སྟོན་ཚོགས་ཡུལ་འབར་ལིན་ནས་གསུངས་ཡོད་པའི་སྐོར་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། པད་མ། ད་ཁྱེད་རང་གིས་བུ་སྤུན་ཀྱག་གསུམ་མཉམ་དུ་ཆང་ས་རྒྱག་ཡ་དེ་ཨ་ནི་ནང་གི་ལུགས་སྲོལ་ཙམ་མ་ཡིན་པ་ཁྱེད་རང་གི་ལས་ཀྱང་རེད་ད། ད་ལྟ་གོང་དུ་གསན་པའི་སྒྲ་འདི་ནི་ཤམ་བྷ་ལ་གློག་བརྙན་གྱི་དུམ་བུ་ཞིག་རེད། སྤྱི་ཟླ་2་པའི་ཚེས་15་ནས་25་བར་ད་ལྟ་འཇར་མ་ནི་གི་རྒྱལ་ས་འབར་ལིན་ནང་འཚོགས་བཞིན་པའི་འབར་ལིན་གློག་བརྙན་དུས་སྟོན་ཐོག་བོད་པའི་གློག་བརྙན་བཟོ་སྒྲིག་པ་མིན་བྷ་དུར་བམ་ལགས་ཀྱིས་གློག་བརྙན་ཤམ་བྷ་ལ་ཟེར་བ་དེ་དུས་སྟོན་གྱི་འགྲན་བསྡུར་ནང་འདེམས་སྒྲུག་བྱས་ཡོད་པ་མ་ཟད། བལ་པོའི་གློག་བརྙན་ཞིག་དེ་འདྲའི་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་འགྲན་བསྡུར་ནང་ཚུད་པ་ཐེངས་དང་པོ་ཆགས་ཀྱི་འདུག། ད་སྒྲུང་འདི་ཆགས་ས་འདི་ད་ལྟ་དོལ་པོ་ལ་རེད། ཁ་སང་ང་ཅིག་གི་ང་ཚོ་བསོད་ནམས་སྟོབས་ལྡན་ལགས་དང་བསྟན་འཛིན་དགྲ་ལྷ་ལགས། ད་ག་ནང་བཞིན་འཕྲིན་ལས་ལགས་ང་ཚོ་འདུག་སེ་ཕ་གིར་འཁྲབ་པར་ཕྱིན་པ་རེད། ཨ་ནི་སྒྲུང་འདི་ག་རེ་རེད་ཟེར་ན། ད་ལྟ་ང་རང་ཚོ་བོད་པའི་གི་ལུགས་སྲོལ་ལ་ཡ་ད་ལྟ་བཟའ་གསུམ་ཟེར་ཡོད་རེད་བ། བཟའ་གསུམ་ཟེར་དུས་ག་ནས་ཨ་ད་བུད་མེད་གཅིག་ལ་ཡ་ཨ་ནི་ཁྱོ་ག་ཟེར་བ་རེད། ད་ག་འདྲ་གྲོགས་པོ་གསུམ་ཟེར་ནའི་རེད། སྤུན་ཀྱག་གསུམ་གྱི་ཡིན་ནའི་རེད། བཞི་ཡིན་ནའི་རེད། ག་འདྲ་དེ་ཚོ་མཉམ་དུ་ད་འཚོ་བའི་དོན་དག་ལ་འདུག་སེ་ཨ་ནི་ཅིག་ཆང་ས་བརྒྱབ་ནས་ཨ་ནི་འདི་འདྲས་ཅིག་གི་ད་ནི་སྐོར་ལ་རེད། ཨ་ནི་བུད་མེད་འདི་ད་ཏོག་ཙམ་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་འདི་འདྲས་སྒྲུང་འདི་ད་ག་འདྲ་འདི་ཁྱོ་ག་གསུམ་དང་བུད་མེད་འདི་བར་བྱས། ཨ་ནི་ང་འདི་ནང་ལ་འདི་རེད། ད་བུད་མེད་འདི་ད་ཁྱིམ་ཚང་ནང་ལ་ཡ་ད་ང་ཁོང་ཚོའི་གི་བླ་མ་འདི་རེད། ད་བླ་མ་ཨིན་ཇི་སྐད་དང་མ་སོང་གུ་རུ་འདི་རེད། ཨ་ནི་ངས་ཁོ་གཉིས་ལ་ཡ་ཁོང་ཚོ་གསུམ་ད་ཁོང་ཚོ་བཞི་རེད་བ། ཨ་ནི་ངས་བསླབ་བྱ་བརྒྱབ་བྱས་ཨ་ནི་ཆོས་ཀྱི་ལམ་ལ་བསྟན་གྱི་ཡོད་རེད། ལགས། ཨ་ནི་ད་ལྟ་གློག་བརྙན་འདི་གི་མིང་ཁོ་རང་ཅིག་ཤམ་བྷ་ལ་ཞེས་གསུང་གི་འདུག་ཨ་ནི་ད་ག་ནང་བཞིན་ད་ལྟ་བློ་ལྡན་རྣམ་རྒྱལ་ལགས་ཀྱིས་ད་འཁྲབ་ཁྲིད་ཀྱི་ངོ་བོ་འདི་ཁོ་ཚོའི་ད་བཟའ་ཚང་འདི་ལ་ཅིག་ཆོས་ཀྱི་ལམ་སུ་བསྒྱུར་གྱི་ཡོད་གསུང་གི་ཡོད་དུས། འདི་ནང་ཆོས་དང་འབྲེལ་བ་ཤུགས་ཆེན་པོ་ཆགས་ཀྱི་ཡོད་ན་གློག་བརྙན་འདི། ཡིན་དེ་ཡིན། ད་འདི་གང་ལྟར་ནང་ཆོས་རང་རེད། གང་ཡིན་ཟེར་ན་ད་དོལ་པོ་གི་རིག་གཞུང་འདི་བོད་ཀྱི་རིག་གཞུང་ལྷག་པར་དུ་ང་ཚོ་བོད་ཀྱི་ནང་ཆོས་ཀྱི་རིག་གཞུང་ཡིན་དུས་ག་ནས་ད་ཕ་གིའི་མི་ཚང་འདི་ནང་ལ་ཡང་ད་ཅིག་ནང་པའི་གི་མི་ཚང་ཅིག་ཡིན་དུས་ག་ནས་ད་འདི་ཅིག་ལྷག་པར་དུ་ནང་ཆོས་ཀྱི་ང་རང་ཚོ་བོད་པའི་ནང་ཆོས་ཀྱི་སྒང་ལ་ཡང་ཁོང་ཚོ་མི་ཚེ་སྐྱེལ་ཡོད་དུས་ག་ནས་འདི་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ལགས་འོང་། འདི་ནས་ད་ལྟ་གློག་བརྙན་ཤམ་བྷ་ལ་འདི་ད་འཁྲབ་ཁྲིད་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཌི་རེག་ཊར་གནང་མཁན་འདི་བལ་པོའི་གི་མིན་བྷ་དུར་བམ་ཁོ་རང་ཆགས་བསྡད་ཀྱི་འདུག་ཨ་ནི་ཡིན་ནའི་གློག་བརྙན་འདི་ནང་ལ་ཡང་འཁྲབ་ཁྲིད་གནང་མཁན་འདི་འདྲའི་བོད་པའི་གི་སྒྱུ་རྩལ་བ་བསོད་ནམས་སྟོབས་ལྡན་ལགས་རེད། ད་ག་ནང་བཞིན་ད་ལྟ་གོང་དུ་གསུངས་པ་ནང་བཞིན་བསྟན་འཛིན་དགྲ་ལྷ་ལགས་རེད། འདི་ནས་བློ་ལྡན་ལགས་ཡང་གློག་བརྙན་འདི་ནང་ལ་འཁྲབ་ཁྲིད་གནང་གི་ཡོད་རེད། བོད་པའི་གློག་བརྙན་འཁྲབ་ཁྲིད་པ་ཚོ་ལ་གོ་སྐབས་འདི་ག་འདྲས་ཐོབ་པ་རེད། ད་གོ་སྐབས་འདི་ག་འདྲས་ཐོབ་རེད་ཟེར་ན། ག་ཞུ་དགོས་རེད། དཔེར་ན་ང་འདྲ་པོ་ཆ་བཞག་པ་ཡིན་ན། ད་ང་ལ་ཡ་ཁ་སང་བལ་ཡུལ་ནས་ང་ཁ་པར་འབྱོར་གྱི་འདུག་ཨ་ནི་ཁྱེད་རང་བོད་པའི་གི་ཨ་ནི་ཕ་གིའི་བླ་མ་ཅིག་སྟོན་རོགས་གྱིས། ཨ་འདི་ས་ཆ་འདི་ག་པར་རེད་ཟེར་ལབ་ཡིན། འདི་དོལ་པོ་ལ་རེད་ཟེར། ཨ་ནི་དེ་འདྲ་ཡིན་ཙང་ནམ་སེ་ད་ང་བོད་ལ་འགྲོ་མྱོང་མེད་དུས་ག་ནས་ད་དོལ་པོ་འདི་ད་བོད་ཀྱི་ཅིག་ས་ཉེ་ཤོས་ཅིག་ལ་ཡིན་དུས་ག་ནས་ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་ཚང་མ་ཡི་གེ་དོལ་པོ་ལ་ཡོད་དུས་ག་ནས་བྱས་ཙང་ཨ་ནི་ནམ་སེ་ངས་འོ་ལགས་སོ་ཞེས་ལབ་བཞིན་ང་ཡོང་གི་ཡིན། བྱས་ཙང་ད་འདི་ག་རེ་རེད་འདུག་ཟེར་ན་ད་ལྟ་ཁོ་རང་གི་ད་ལྟ་ཕི་ལིམ་གི་ཌི་རེག་ཊར་མིན་བྷ་དུར་ཟེར་མཁན་ཅིག་ཡོད་རེད་བ། ལའོ། ཁོ་རང་རང་གི་ད་འདི་ཁོ་རང་རང་གི་བསམ་བློ་བྱས་བྱས་ཨ་ནི་ཁོ་རང་རང་གི་དགོངས་པ་བཞེས་འདུག་ཟེར་ན་ད་འདི་བོད་པའི་ད་དོལ་པོ་འདི་ལྷག་པར་དུ་བོད་པའི་གི་རིག་གཞུང་དང་འབྲེལ་བ་ཤུགས་ཆེན་པོ་དང་ང་རང་ཚོ་སྔ་མོ་སྔ་མོ་དོལ་པོ་འདི་བོད་ཀྱི་ད་ས་ཁུལ་ཅིག་ཡིན་དུས་ག་ནས་ད་དེ་ལ་ང་རང་ཚོ་བོད་པའི་གི་གཞས་ཟེར་བ་ད་ང་ཚོ་གློག་བརྙན་འཁྲབ་མཁན་ང་ཚོ་བཞི་རྐང་བཙུགས་ནས་བདམས་ནས་ཨ་ནི་བེད་ཕ་གིའི་ད་ང་ཚོ་སྐད་བཏང་བ་དེ་ངས་ཁོ་རང་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། བྱས་ཙང་ད་འདི་གོ་སྐབས་འདི་ཁོ་རང་རང་གི་ད་དམིགས་ཡུལ་ལ་གཞན་ད་དེ་འདྲའི་གློག་བརྙན་གཞན་པ་ང་རང་ཚོ་ཨེ་ཤི་ཡ་གི་གདོང་དེ་འདྲའི་སླེབས་བྱས་ཨ་ནི་ང་ཚོ་འདྲ་པོ་འདྲ་པོ་བོད་པ་འདྲ་པོ་འདྲ་པོ་ཨེ་ཤི་ཡ་གི་གདོང་སླེབས་བྱས་འགྲིག་ཡོད་དེ་ཡིན་ནའི་དེ་རིང་ཁོ་རང་གི་ད་དམིགས་བསལ་གྱི་ད་དེ་གནད་འགག་ཆེན་པོ་ཞིག་གཟིགས་ནས་ད་ང་རང་ཚོ་བོད་པ་བཞི་ཨ་ནི་འདི་སྒང་ལ་ཡ་ད་གང་ལྟར་ང་རང་ཚོ་བོད་པ་དང་འབྲེལ་བསྡད་པ་ཨ་ནི་ཁོ་རང་ཚོ་ཡང་མི་སྣ་ཁ་ཤས་ཡོད་རེད། བྱས་ཙང་ད་དེ་གོ་སྐབས་རག་པ་འདི་དཔེ་ངས་གལ་ཆེན་པོ་མཐོང་ནས་ངས་ཁོ་རང་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡིན། བློ་ལྡན་རྣམ་གླིང་ལགས་ད་ལྟ་ཕ་གིའི་འཇར་མ་ནི་གི་རྒྱལ་ས་འབར་ལིན་ལ་ཡོད་རེད། འབར་ལིན་གྱི་གློག་བརྙན་དུས་སྟོན་ནང་ལོགས་ལ་ད་ད་རེས་གློག་བརྙན་འདི་འཛུལ་ཞུགས་བྱེད་ཡ་འདི་གོ་སྐབས་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། དེ་གོ་སྐབས་འདི་དཔེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་གོ་སྐབས་འདི་ག་རེ་རེད་ཟེར་ན་ད་འདིའི་ནང་ལ་ཡང་ང་ཚོ་བོད་ཀྱི་རིག་གཞུང་ཁྲོད་ནས་མ་འདྲ་བ་ཅིག་ད་ང་ཚོ་དེ་རིང་འདི་ནང་ལ་ལྷག་པར་དུ་དོལ་པོ་འདི་ད་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་གང་ཅིའི་ཐོག་ནས་ད་ད་ལྟ་ང་ཚོ་བོད་འདི་རྒྱ་ནག་གིས་བཙན་འཛུལ་བྱས་ཡོད་དུས་ག་ནས་ད་རྒྱ་མིའི་གི་ཆ་ཤས་ལ་ཡིན་པ་ད་དུ་གྱུར་པ་ཙམ་མ་ཡིན་པ་ད་དེའི་ནང་ལ་ཡ་ཁོ་ཚོས་ཀྱི་ད་བོད་ཀྱི་ཆོས་དང་རིག་གཞུང་དཔེ་སྤྲད་བྱས་ཞེ་པོ་ཅིག་བསྡད་བསྡད་ཡོད་རེད། བཙན་དབང་གི་ཐོག་ནས། ཡིན་ནའི་དོལ་པོ་དེ་ལ་ཡ་ང་ཕ་གིར་འགྲོ་དུས་ག་ནས་དམིགས་བསལ་གྱི་ག་རེ་མཐོང་ཟེར་ན་དཔེར་ན་ཅིག་ལས་ཐོག་བརྩི་ཡ་ཡིན་ནའི་རེད། ཁ་ལག་ཟ་སྟངས་འགྲོ་སྟངས་སྡོད་སྟངས་དཔེ་ད་ང་བོད་མཐོང་ཡོད་མ་རེད། ཡིན་ན་ཡང་ད་སྔོན་མ་པཱ་ལགས་མ་ལགས་ཀྱིས་གསུངས་པ་ནང་བཞིན་ད་གློག་བརྙན་དེ་འདྲ་ཡིན་ནའི་པར་དེ་འདྲ་ནང་ཡོད་པ་ནང་བཞིན་གྱི་ད་དཔེ་དོལ་པོ་འདི་དངོས་གནས་ད་བོད་རང་རེད་བསམ་བསམ་ཅིག་གི་ང་ཕ་གིར་སླེབས་དུས་ག་ནས་དངོས་གནས་མིག་ཆུ་ཐོན་དཔེ་ཞེ་པོ་ཅིག་གི་ཚོར་བ་ཤུགས་ཆེན་པོ་སྐྱེས་སོང་། བྱས་ཙང་ང་མི་གཅིག་འདྲ་པོ་ཅིག་གི་ད་ང་ཚོའི་གྲས་སུ་དཔེར་ན་ད་བོད་ནང་ལ་ཡ་བོད་ལ་འགྲོ་ཐུབ་ཡ་དཔེ་ཁག་པོ་རེད། ད་ལྟ་ཆབ་སྲིད་འགྱུར་བ་མ་ཕྱིན་པ་ཡིན་ན་ཨ་ནི་གཅིག་བྱས་ན་ང་ཚོ་ད་ལོ་ཡར་འདི་བ་ཤེས་ཀྱི་རེད། དེ་ཡོད་དུས་ག་ནས་ད་ང་ཚོ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལགས་འོང་། ལགས་འོང་། ཨ་ནི་དེ་ནས་ད་ལྟ་གློག་བརྙན་འདི་བོད་པའི་གི་རིག་གཞུང་ཁག་ཅིག་གསལ་སྟོན་གནང་ཡག་གི་གོ་སྐབས་ཅིག་ཡང་ཆགས་ཀྱི་འདུག་གསུང་གི་འདུག་ད་ག་ནང་བཞིན་ཨ་ནི་གློག་བརྙན་འདི་གི་ད་ངོ་བོ་རེད། གཞི་རྩ་བཞག་ས་འདི་བོད་པའི་གི་ནང་ཆོས་ཅིག་ཆོས་སུ་བསྒྱུར་གྱི་ཡོད་དུས། ད་རྒྱལ་སྤྱིའི་གི་མང་ཚོགས་གློག་བརྙན་གཟིགས་མཁན་ཚོས་ཀྱི་གློག་བརྙན་འདི་ནས་ཅིག་བླང་བྱ་ག་རེ་ཡོད་རེད། ད་ག་ཞུ་དགོས་རེད། ད་གལ་ཆེ་ཤོས་དེ་ད་ག་རེ་རེད་ཟེར་ན་ད་ད་ལྟ་དོལ་པོ་ཁོ་རང་ཚོ་ཕ་གི་སྔོན་མ་ད་ལྟ་ག་རེ་ཀ་ར་ཝན་ད་ལོ་15 20སྔོན་ལ་ཀ་ར་ཝན་དེ་གློག་བརྙན་དེ་འཁྲབ་པ་རེད། ད་ཕ་གི་དོལ་པོ་ལ་ད་ལྟ་ང་ཚོ་དཔེར་ན་ད་ལྟ་ཤམ་བྷ་ལ་དེ་གི་ད་དཔེར་ན་ཁེ་ཕན་ཆེ་ཤོས་དེ་དོལ་པོ་དེ་ངས་ད་ཕ་གི་ཡུལ་མི་ལ་ཕན་གྱི་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་དེའི་བརྒྱུད་ནས་ཁོང་ཚོ་ལ་ཡང་ཕ་གི་གཅིག་བྱས་ན་ཊུ་རི་ཛིམ་འདུག་བ། ང་ཚོ་དེ་འདྲའི་དང་དེ་འདྲ་ལ་ངས་ཕན་སྲིད་ཀྱི་རེད་བསམ་གྱི་འདུག་ཨ་ནི་ང་ཚོ་དཔེར་ན་ད་ང་ད་ལྟ་ཡར་ལོ་ཡར་སླེབས་པ་རེད། ད་ཡིན་ནའི་ ད་དཔེར་ན་བསོད་ནམས་སྟོབས་ལྡན་ལགས་འདྲ་བོ་ཆ་བཞག་ན་གཞས་བཏང་མཁན་སྐད་གྲགས་ཆེན་པོ་རེད། ད་ག་ནང་བཞིན་བསྟན་འཛིན་དགྲ་ལྷ་ལགས་འདྲ་བོ་ཆ་བཞག་ན་བོ་ལི་ཝུཌ་ནང་ལ་ཞེ་པོ་འཁྲབ་གནང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ལྟ་འཕྲིན་ལས་ལགས་ད་ལྟ་ང་ཚོ་སྔོན་མ་ད་སྔོན་མ་ཟེར་ནས་ད་ལྟ་བལ་ཡུལ་གྱི་ཟློས་གར་ནང་ལ་ཡོད་རེད། ཁོ་རང་ལ་ཡང་གོ་སྐབས་ཆེན་པོ་རེད། ད་ལོ་ཆུང་བ་ཚོ་ལ་ངས་གོ་སྐབས་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་བྱས་ཙང་འདི་འདྲ་བོ་ཡིན་དུས་ག་ནས་ད་ང་འདྲ་བོ་བློ་ལྡན་རྣམ་གླིང་འདྲ་བོ་ཆ་བཞག་པ་ཡིན་ན་ད་ངས་དེ་རིང་འདི་འཁྲབ་པ་འདི་གི་ད་བག་ཆགས་དུ་མོ་ཟེར་ནས་ག་རེ་བཞག་ཡོད་རེད་ཟེར་ན། ད་ངས་ད་བོད་པའི་བླ་མ་ཅིག་དོན་ནི་བོད་ཀྱི་ཆོས་དང་རིག་གཞུང་གོམས་གཤིས་སྒང་ལ་ཡ་ངས་ཀྱི་ད་ཕ་གིར་འཁྲབ་དུས་ག་ནས་དོལ་པོའི་གི་མི་མང་ཚོས་དཔེ་དགའ་པོ་གནང་སོང་། དཔེ་ང་དཔེ་བླ་མ་དངོས་གནས་འདྲ་པོ་འདུག་ཟེར་བྱས། བླ་མ་ངོ་མ་འདུག་ཟེར། ཡི་གེ་འོག་ལ་སའི་འོག་ལ་བཞུགས། ང་ཡི་གེ་སྒང་དེ་ལ་བླ་མ་འཁྲབ་མཁན་རེད་བ། ངས་ཁོ་ཚོ་ལ་དེ་དུས་ངས་དགོངས་དག་ཞུས་ཡིན། ད་བླ་མ་ངོ་མ་ས་སྟེང་སྒང་ལ་བཞུགས། གྲྭ་པ་ངོ་མ་ཚོ་ས་སྟེང་བཞུགས། ང་ད་གློག་བརྙན་གྱི་ཆེད་དུ་ཨ་ནི་ང་དེ་འདྲའི་འདོན་དགོས་ཡ་དེ་ཁ་ཁྱེད་རང་ཚོར་དགོངས་དག་ཞུས་ནས་ཆོག་ཟེར་བྱས། ཨ་ནི་ཡིན་ནའི་གང་ལྟར་ག་རེ་ངས་ཀྱི་གནད་འགག་ཆེན་པོ་མཐོང་ཟེར་ན། དེ་རིང་ཁྱེད་རང་གིས་གོང་དུ་བཀའ་འདྲི་གནང་བ་ནང་བཞིན་རེད། ད་འདི་དངོས་གནས་དྲང་གནས་བོད་ཀྱི་རིག་གཞུང་ངོ་མ་དེ་ད་འཛམ་བུ་གླིང་ནང་ལ་ལྷག་པར་དུ་ཕྱི་རྒྱལ་ཚོ་ལ་ཡ་ད་ཅིག་ད་ལྟ་བོད་དེ་རྒྱ་མིས་ཟས་བསྡད་ཡོད་རེད། ཨ་ནི་ཟས་པ་ཙམ་མ་རེད། ང་ཚོ་བོད་དེ་རྒྱ་མིས་ཀྱི་ད་དཔེ་ད་ཞེ་པོ་ཅིག་འགྱུར་བ་ཆེན་པོ་འགྲོ་དུས་ག་ནས་ད་ལྟ་དོལ་པོ་ཟེར་སའི་ས་ཆ་དེ་ད་གང་ལྟར་སོ་སོའི་གི་རི་ལུང་དཔེ་ད་འགྲོ་ཁག་པོ་ཞེ་པོ་ཡོད་དུས་ག་ནས་དེ་འདྲའི་གི་ཐོག་ནས་ད་འདུག་སེ་བྱས་ང་ཚོ་བོད་ཀྱི་རིག་གཞུང་དེ་ཨིན་ཇི་སྐད་དུ་མ་སོང་ནས་པི་རི་སརབ་བྱས་ནས་རི་ལུང་འདི་ནང་ལ་འདུག་སེ་བྱས་ད་ལྟ་བར་དུ་ལྷག་བསྡད་ཡོད་རེད། ད་དེ་ཞེ་པོ་ཅིག་ངས་ཀྱི་རྩ་ཆེན་པོ་མཐོང་གི་འདུག་ད་དེ་ཡོད་དུས་ག་ནས་ང་ཚོ་བོད་པ་ཚོ་ཡིན་ནའི་རེད། དེ་རིང་དེ་ལ་ཞེ་པོ་ཅིག་དགའ་ཚོར་གནང་དགོས་ཡ་རེད། གང་ཡིན་ཟེར་ན་ད་དཔེ་དེ་ཞེ་དྲག་གི་ད་ང་རང་ཚོ་བོད་ཀྱི་རིག་གཞུང་ངོ་མ་ད་ལྷག་བསྡད་པ་འདི་དངོས་གནས་དྲང་གནས་ཀྱི་ད་རྩ་ཆེན་པོ་འདི་ད་འཛམ་བུ་གླིང་གི་དེ་རིང་མཐོང་ཡག་དེ་ཡིན་དུས་ག་ནས་བྱས་ཙང་ངས་ཀྱི་ཧ་ཅང་གི་ད་རྩ་ཆེན་པོ་དང་གལ་ཆེན་པོ་མཐོང་གི་འདུག་ཨ་ནི་བོད་པ་ཚང་མ་ལོག་གིས་ཨ་ནི་རྒྱབ་སྐྱོར་གནང་ཡག་དང་གཟིགས་ཡག་ད་ནི་གློག་བརྙན་ཁོ་རང་རང་དཔེར་ན་དོལ་པོ་ཁོ་རང་གི་རི་ལུང་འདི་དཔེ་ད་བོད་ནང་བཞིན་ཡིན་པ་ཙམ་མ་ཟད། ཨ་ནི་ཕ་གིར་ཡུལ་མི་ཚོའི་བོད་པའི་ཆས་ད་ག་ང་ཚོའི་ནམ་རྒྱུན་གློག་བརྙན་འདི་འདྲའི་ནང་ལ་ཡ་ཨ་ནི་བོད་པའི་ཆས་དེ་ཚོ་མང་པོ་ཅིག་འཁྲབ་སྟོན་གྱི་རང་བྱས་གོན་གྱི་ཡོད་རེད་བ་ལ། ད་དེ་རིང་འདི་ལ་དམིགས་བསལ་གྱི་ད་བོད་པའི་གི་ཆས་ཡིན་ནའི་རེད། ད་ག་ནང་བཞིན་དགོན་པ་ཁག་ཡིན་ནའི་རེད། འདི་ཚོ་བཟོས་བཞག་པ་མ་ཡིན་པ་དངོས་གནས་གང་ཡིན་པ་འདི་ཨ་ནི་དེ་རིང་གློག་བརྙན་དེ་ནང་ཡིན་དུས་ག་ནས་འདི་ངས་ཀྱི་གནད་འགག་ཆེན་པོ་ཞེ་པོ་མཐོང་གི་འདུག་ལགས་རེད། ཨ་ནི་བློ་ལྡན་རྣམ་གླིང་ལགས། ད་ལྟ་ས་གནས་འབར་ལིན་ནས་ང་ཚོ་བཀའ་མོལ་ཞུ་གི་ཡོད། ད་ལྟ་ང་ཚོའི་གསན་མཁན་རྣམ་པ་ཚོའི་ཆེད་དུ་ད་རིང་སྤྱི་ཟླ་2པའི་ཚེས་21བཀའ་མོལ་གནང་བཞུགས་པའི་སྐབས་སུ་འབར་ལིན་གློག་བརྙན་དུས་སྟོན་གྱི་ཁོར་ཡུག་འདི་ག་འདྲའི་འདུག་ཅིག་ང་ཚོ་ངོ་སྤྲོད་གནང་དང་། ཨོ་ད་ལྟ་ང་འབར་ལིན་ལ་ཡོད། ད་ནི་ཟ་ཁང་ཅིག་ནང་ལ་བྱས་ཙང་ཁྱེད་རང་ཚོ་དེ་སྐད་དེ་འདྲ་གསན་གྱི་རེད། ཡིན་ནའི་ད་གང་ལྟར་ཡིན་པས་ད་དཔེ་ད་འབར་ལིན་གྱི་འདི་གློག་བརྙན་གྱི་ད་ལྟ་དུས་སྟོན་འདི་འཛམ་བུ་གླིང་ནང་ལ་སྐད་གྲགས་ཆེན་པོ་ཡོད་དུས་ག་ནས་དེ་ལ་འཛམ་བུ་གླིང་གི་འཁྲབ་སྟོན་བྱེད་མཁན་མང་པོ་ཞེ་པོ་འདུག་དཔེ་ད་འཛམ་བུ་གླིང་ཕྱོགས་གང་ས་ནས་དཔེ་ད་མི་ཞེ་པོ་སླེབས་ཤག་བྱས་ཙང་ཚང་མ་ལོ་འདི་ད་ག་སྐད་ཅིག་མ་ཡིན་པ་ད་གློག་བརྙན་རང་གི་ཆེད་དུ་སླེབས་མི་ཚང་མ་ལོ་ལྟ་མཁན་ཞེ་པོ་འདུག་དཔེར་ན་ཆ་བཞག་ན་དེ་རིང་ང་ཚོ་ཤམ་བྷ་ལ་འདི་སྐར་མ་5འི་ནང་ལ་ཡ་ཊི་ཀེ་ཊི་ཚང་མ་རྫོགས་ཚར་ཤག་དེ་ཡོད་དུས་ག་ནས་དེ་དཔེ་རྟེན་འབྲེལ་བཟང་པོ་རེད་བསམ་གྱི་འདུག་དེ་ཡང་ཤམ་བྷ་ལ་བཟོ་ཁྲིད་གནང་མཁན་བལ་ཡུལ་ནས་ཡིན་པ་མིན་བྷ་དུར་བམ་ལགས་ཀྱིས་དེ་སྔ་ཀ་ལོ་པོ་ཐི་དང་བན་སུ་ལི་ཞེས་པའི་གློག་བརྙན་གྲགས་ཅན་གཉིས་དེ་སྔ་རྒྱལ་སྤྱིའི་གློག་བརྙན་དུས་སྟོན་གྱི་འགྲན་རྩོད་ནང་ཚུད་ཡོད་པ་མ་ཟད་བྱ་དགའ་ཡང་ཐོབ་མྱོང་ཡོད་པ་རེད་འདུག་ལེ་ཚན་འདིའི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་བཅར་འདྲི་ལེ་ཚན་ནང་ལོ་ལྟར་བོད་ཟླ་དང་པོའི་ཚེས་10ཉིན་གཞུང་འབྲེལ་གྱི་ཚེས་10འི་གཟབ་གསོལ་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་གནས་ཆུང་ཆོས་རྒྱལ་ཆེན་མོ་གཙོས་པའི་གཞུང་བསྟེན་ཆོས་སྐྱོང་སྲུང་མ་རྣམས་སྐུ་གསོལ་ཞུ་སྲོལ་ཡོད་པ་ལྟར། འདི་ལོ་ཡང་ཚེས་10འི་གཟབ་གསོལ་འདི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་དུ་སྲུང་བརྩི་ཞུས་གནང་འདུག་ཐེངས་འདིའི་ལེ་ཚན་ནང་ཚེས་10འི་གཟབ་གསོལ་གྱི་བྱུང་རིམ་དང་ཆོས་སྐྱོང་གི་བཀའ་ལུང་བཅས་ཀྱི་སྐོར་ལ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གྲྭ་ཚང་གི་དགེ་བཤེས་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་པ་ཞིག། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལོ་ལྟར་བོད་ཟླ་དང་པོའི་ཚེས་10གི་ཉིན་མོ་དེ་ལ་ཡང་གཞུང་འབྲེལ་གྱི་ཚེས་10འི་གཟབ་གསོལ་སྐབས་གནས་ཆུང་ཆོས་རྒྱལ་ཆེན་པོ་གཙོས་པའི་གཞུང་བསྟེན་གྱི་ཆོས་སྐྱོང་རྣམས་འདུ་འཛོམས་ཐོག་ནས་དུས་ཆེན་དེ་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། ད་ལོའི་ཚེས་10གཟབ་གསོལ་གྱི་མཛད་སྒོ་འདི་འདི་ཟླའི་ཚེས་19རེས་གཟའ་ཟླ་བའི་ཉིན་རྡ་ས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྲུང་བརྩི་གནང་འདུག་དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གྲྭ་ཚང་གི་དགེ་བཤེས་རྡོ་རྗེ་ལགས་སུ་ཚེས་10གཟབ་གསོལ་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུ་ཡིན། ཐོག་མར་དེ་ལ་ཡང་དགེ་བཤེས་རྡོ་རྗེ་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། ཨ་ནི་ ད་ལོ་ལྟར་བོད་ཟླ་དང་པོའི་ཚེས་10གི་ཉིན་མོ་དེ་ལ་ཡང་གཞུང་འབྲེལ་གྱི་ཚེས་བཅུའི་གཟབ་གསོལ་གནང་སྲོལ་ཡོད་པ་བཞིན། ཚེས་བཅུའི་གི་གཟབ་གསོལ་དེའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཆོས་སྐྱོང་ཚོའི་སྤྱན་འདྲེན་དེ་འདྲས་ཅིག་གནང་སྲོལ་འདུག་ཐོག་མར་དེ་ལ་ཡང་དེའི་བྱུང་རིམ་ལོ་རྒྱུས་བསྡུས་བསྡུས་ཤིག་ང་ཚོའི་གསན་མཁན་རྣམ་པ་ཚོ་ལ་ངོ་སྤྲོད་ཞིག་གནང་དང་། ཐོག་མར་དེ་ལ་ཡང་བོད་གཞིས་བྱེས་གཉིས་ལ་བཞུགས་པའི་གི་གསར་འགྱུར་གསན་མཁན་རྣམ་པ་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ཚེས་བཅུའི་དུས་ཆེན་དེ་དང་འབྲེལ་བའི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པའི་ཐོག་མར་དེ་ལ་ངས་བོད་གཅིག་པོ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཡོངས་རྫོགས་ལ་ཡང་ཨ་ནི་སློབ་དཔོན་རིན་པོ་ཆེ་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཆེད་དུ་གང་ཅི་ཚེས་བཅུ་འདི་ད་ཞེ་དྲག་གལ་ཆེན་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་སློབ་དཔོན་རིན་པོ་ཆེ་རང་གི་ཞལ་ནས་ཡར་ངོའི་ཚེས་བཅུའི་དུས་སུ་དངོས་སུ་བྱོན་བྱས་རྗེས་ཨ་ནི་སློབ་དཔོན་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་ཡར་ངོའི་གི་ཚེས་པ་10དེ་ལ་ཡ་ཨ་ནི་བོད་རྒྱལ་ཁབ་ཡོངས་དང་ད་ག་ནང་བཞིན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཡོངས་རྫོགས་ལ་ཡ་གུ་རུ་རིན་པོ་ཆེ་ལ་ཡ་ད་དད་འདུན་ཡོད་མཁན་ཚང་མས་ཀྱི་དེ་བྱེད་ཀྱི་ཡོད་རེད། བོད་ལ་ཡ་ད་མཁན་སློབ་ཆོས་གསུམ་གདན་འཛོམས་པའི་ཐོག་ནས་བོད་ལ་ཡ་ནང་པ་སངས་རྒྱས་པའི་གི་བསྟན་པ་ཧྲ་ཏག་ཏག་ཚུགས་ཡ་ད་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་ཞེ་དྲག་གནང་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་ཚེས་བཅུ་འདི་བོད་རྒྱལ་ཁབ་ཡོངས་ལ་གནང་གི་ཡོད་རེད། ད་ག་ནང་བཞིན་ད་ལྟའི་ང་ཚོའི་གཞུང་འབྲེལ་གྱི་མཛད་སྒོ་གནང་ཡ་འདི་བོད་ལ་ཡ་བོད་ཟླ་དང་པོའི་ནང་ལ་ཡ་ལྷ་ས་ལ་ཡ་ཆོ་འཕྲུལ་སྨོན་ལམ་ཆེན་མོ་མཛད་སྒོ་ད་ཚུགས་པའི་སྐབས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་སའི་གཙུག་ལག་ཁང་ཆིབས་བསྒྱུར་གནང་རྗེས་སྐབས་དེ་དུས་ཨ་ནི་ད་ལྟའི་གི་མཛད་སྒོ་གནང་ཡ་དེ་སྨན་རྙིང་ཚེས་བཅུའི་གཟབ་གསོལ་ཞུ་གི་ཡོད་རེད། རྨེ་རུ་རྙིང་པ་ལ་ཡ་ཚེས་བཅུའི་གཟབ་གསོལ་གནང་གི་ཡོད་རེད། དེ་དུས་ཨ་ནི་སྐུ་མདུན་གཙུག་ལག་ཁང་ཆིབས་བསྒྱུར་གནང་རྗེས་གནས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ལྷ་ས་རྨེ་རུ་རྙིང་པ་དེ་ལ་ཡ་གནས་ཆུང་གྲྭ་ཚང་དེ་དུས་མི་སྒེར་ལ་ཡ་དགེ་འདུན་པ་ཚོ་མི་སྒེར་གསོལ་ཚོགས་ཚུགས་གནང་གི་ཡོད་རེད། སྨོན་ལམ་སྐབས་དེ་ལ་ཡ་དེ་དུས་རྨེ་རུ་རྙིང་པའི་ནང་ལ་ཡ་ཆོས་སྐྱོང་སྐུ་ཕེབས་གནང་རྗེས་ཨ་ནི་སྐུ་མདུན་ཕེབས་བསུ་ལ་ཡ་ཕར་སྤོས་སྣེ་བྱས་རྗེས་ཆོས་སྐྱོང་གདན་འདྲེན་ཞུ་གར་བཅར་ནས་གཟབ་གསོལ་གནང་ཡ་གི་ལུགས་སྲོལ་དེ་བོད་ནས་སྔ་མོ་དེ་འདྲས་སུ་ཡོད་པ་རེད། བོད་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་པོ་སྐུ་རྐྱང་མ་གཏོགས་གཞན་དག་མེད་པ་རེད། ཨ་ནི་59རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཚུར་ཆིབས་བསྒྱུར་གནང་ཚར་བའི་རྗེས་ལ་ཡ་ཨ་ནི་རྡ་རམ་ས་ལའི་གཙུག་ལག་ཁང་ལ་ཡ་རྟེན་གཙོ་དེ་གའི་ཡོངས་རྫོགས་བཞེངས་གནང་རྗེས་གུ་རུ་རིན་པོ་ཆེ་རེད། ད་ག་ནང་བཞིན་ཐུབ་དབང་དང་ད་ཐུགས་རྗེ་ཆེན་པོ་རྟེན་གཙོ་དེ་གའི་བཞེངས་གནང་ཚར་བའི་རྗེས་ལ་ཡ་ཨ་ནི་གཙུག་ལག་ཁང་ལ་ཡ་སྔར་ལམ་གྱི་ལྷ་སའི་གཙུག་ལག་ཁང་གི་གནང་བ་ནང་བཞིན་བྱས་རྗེས་ཨ་ནི་རྒྱ་གར་ལ་ཡ་ད་ལྟ་རྡ་རམ་ས་ལའི་ང་ཚོའི་གཙུག་ལག་ཁང་ལ་ཡ་ཨ་ནི་མཛད་སྒོ་དེ་གནང་ཡ་བྱས། སྐབས་དེ་དུས་ད་བོད་དང་མི་འདྲ་བ་བྱས་རྗེས་ཨ་ནི་གནས་ཆུང་ཆོས་སྐྱོང་སྐུ་རྐྱང་མ་ཡིན་པ་བྱས་རྗེས་ཨ་ནི་དགའ་གདོང་དང་དེའི་རྗེས་ལ་ཡ་ལྷ་མོ་ཚངས་པ་དེའི་རྗེས་ལ་ཡ་ད་གང་ཅི་ལྷ་ཕེབས་མཁན་མང་པོ་ཅིག་གསར་པ་ཕེབས་ཡོང་གི་ཡོད་རེད། དེ་ཚོ་ཡོངས་རྫོགས་ལྷན་རྒྱས་གདན་འཛོམས་པའི་ཐོག་ནས་སྐུ་མདུན་ནས་ཨ་ནི་ག་རེ་ཟེར་དགོས་རེད། སྤྱན་འདྲེན་གནང་ཡ་གི་ཡང་ལམ་སྲོལ་གསར་པ་ཅིག་འདུག་སེ་བྱས་རྗེས་དབུ་འཛུགས་གནང་ཡོད་རེད་ཞུ་ཡ་ཡིན། དེ་ནས་ད་རེས་ཀྱི་གཞུང་འབྲེལ་གྱི་ཚེས་བཅུའི་གཟབ་གསོལ་སྐབས་དེ་ལ་ཡང་གནས་ཆུང་ཆོས་རྒྱལ་ཆེན་མོ་དབུས་པའི་ཡང་ཆོས་སྐྱོང་གཞན་དག་སུ་སུ་སྐུ་ཕེབས་གནང་ཡོད་ན། ལའོ། ད་ད་རེས་ཚེས་བཅུ་དེ་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་པོ་བྱས་དེ་དང་འབྲེལ་བའི་ཐོག་ནས་ལྷ་མོ་གཡུ་སྒྲོན་མ་ད་སྔོན་མ་སྐུ་རྟེན་རྙིང་པ་དེ་ད་གཤགས་རྗེས་ད་ལོ་ཤས་སྔོན་ནས་གཡུ་སྒྲོན་མའི་སྐུ་རྟེན་དེ་ཕེབས་རྗེས་གཡུ་སྒྲོན་མ་དང་ད་ག་ནང་བཞིན་གཅིག་གིས་ད་ལྟ་ཁ་རག་ཁྱུང་བཙུན་ཟེར་གྱི་ཡང་མངའ་རིས་སྡེ་བ་ནས་ཡིན་པ་འདྲ་བྱས་རྗེས་ཁ་རག་ཁྱུང་བཙུན་ཟེར་གྱི་བརྟན་མ་12ནང་གི་གཡུ་སྒྲོན་མ་དང་ད་ག་ནང་བཞིན་ཁ་རག་ཁྱུང་བཙུན་གཉིས་དེ་ད་རེས་ཆོས་སྐྱོང་སྤྱན་འདྲེན་གྱི་སྐབས་དེ་ལ་ལྷན་རྒྱས་ཁོ་རང་གཉིས་བྱས་རྗེས་ད་རེས་ཆོས་སྐྱོང་ད་རྣམ་པ་གསུམ་འདྲ་བོ་ཅིག་འདུག་བྱས་རྗེས་ཆགས་བསྡད་ཤག་ལའོ། དེ་ནས་ད་ལོའི་གི་ཚེས་བཅུའི་གཟབ་གསོལ་སྐབས་དེ་ལ་ཡང་དམིགས་བསལ་གྱི་མཛད་རིམ་ག་རེ་ག་རེ་བྱུང་ཡོད་ན། ཚེས་བཅུའི་གཟབ་གསོལ་གྱི་མཛད་རིམ་འདི་སྔར་ལམ་གཞིར་བཟུང་རེད། སྔོན་མ་ཡིན་ན་གཙུག་ལག་ཁང་གནང་གི་ཡོད་རེད། ཕྱིས་སུ་མང་ཆེ་ཅིག་ཡ་ཕོ་བྲང་ནང་གནང་གི་ཡོད་རེད། དེ་འདྲ་ཡིན་དུས་གཟབ་གསོལ་གྱི་མཛད་རིམ་དེ་ལ་ཡ་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་བཞུགས་ཁྲི་དུ་ཞབས་སོར་འཁོད་ཚར་བའི་རྗེས་ལ་ཡ་གནས་ཆུང་ཆོས་རྒྱལ་ཆེན་པོ་སྐུ་གསོལ་ཞུས་ན། དེའི་རྗེས་ལ་ཡ་ཨ་ནི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་ཡ་དང་། ད་ག་ནང་བཞིན་གཅིག་གིས་ཡ་སྐྱབས་མགོན་རིན་པོ་ཆེ་མར་བཀའ་གནང་ཡ། གནས་ཆུང་ཆོས་རྒྱལ་ཆེན་པོ་ཡར་སྙན་སེང་ཞུ་ཡ། བརྟན་བཞུགས་གསོལ་འདེབས་ཕུལ་ཡ། དེ་གས་དེ་བྱས། དེའི་རྗེས་ལ་ཡ་ཨ་ནི་དགའ་ལྡན་ཕོ་བྲང་དྲུང་ཆེའི་ལུང་ཞུ་སྙན་སྒྲོན་ཞུ་ཡ་རེད། དེ་ལ་ཡ་དེའི་རྗེས་ལ་ཡ་བཀའ་ཤག་གི་བཀའ་དྲུང་གིས་ཨ་ནི་ལུང་ཞུ་སྙན་སྒྲོན་ཞུ་གནང་དགོས་རེད། ཨ་ནི་དེ་ལུང་ཞུ་སོ་སོའི་གི་ཨ་ནི་དོན་ཚན་རེ་རེ་རེ་བྱས་བྱས་མར་བཀའ་ལུང་ཕུལ་གྱི་རེད། དེ་ནས་ཨ་ནི་དེའི་སྐབས་དེ་དུས་ཨ་ནི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་དང་དྲུང་ཆེ་ཚོ་ལ་ཡ་མཇལ་ཁ་གནང་ཡ་བྱས། དེའི་རྗེས་ལ་གསོལ་ཚོགས་ཕུལ་གནང་ཡ་དང་དེ་འདྲས་བྱུང་རེད། ད་ད་ལོའི་དེ་ལ་དམིགས་བསལ་གྱི་ག་རེ་བྱུང་སོང་ཞུས་པ་ཡིན་ན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་ཚེས་བཅུའི་གཟབ་གསོལ་དེ་ལ་ཡ་ནམ་རྒྱུན་སྤྲེལ་ཟླ་ཚེས་བཅུའི་སྐབས་དེ་ལ་ཡ་གནང་ཡ་ནང་བཞིན་བྱས་བྱས་གུ་རུའི་གི་སྐུ་ཚོགས་དང་ད་ག་ནང་བཞིན་གཅིག་གི་ལྷ་མོ་གསུང་བྱོན་མའི་ཞལ་ཐང་ཨ་ནི་གནས་ཆུང་གི་རྟེན་ཡོད་ན་མེད་ན་སེམས་དཔའ་སྨུག་ཆུང་དེ་ལྷན་རྒྱས་འདུག་གདན་འདྲེན་ཞུས་གནང་སོང་། དེ་འདྲ་ཡིན་དུས་ད་འདི་ནང་ནས་རྟེན་གསུམ་དེ་ལ་ཡ་འགྲེལ་བཤད་རོབ་ཏིག་ཙམ་ཞུས་པ་ཡིན་ན། ད་གུ་རུའི་སྐུ་ཚོགས་འདིའི་སྐོར་ལ་ཡ་རིང་པོ་ཆགས་འགྲོ་གི་རེད། གས་ཞུ་གི་མེད། ཨ་ནི་ལྷ་མོའི་གི་གསུང་བྱོན་མའི་ལྷ་མོ་གསུང་བྱོན་མའི་ཞལ་ཐང་འདི་སྡེ་སྲིད་སངས་རྒྱས་རྒྱ་མཚོ་རྒྱལ་བ་ལྔ་པ་དགོངས་པ་རྫོགས་ཚར་བའི་རྗེས་ལ་ཡ་ཨ་ནི་ད་དེ་དུས་རྩེ་ཕོ་བྲང་བཞེངས་ཡག་ལྷག་བསྡད་ཡོད་རེད། ཕོ་བྲང་དམར་པོ་ལྷག་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་སྡེ་སྲིད་སྐུ་མཉེས་པོ་ཞེ་དྲག་ཡོད་པ་སོང་ཙང་ཨ་ནི་སྡེ་སྲིད་ཀྱིས་རྒྱལ་བ་ལྔ་པའི་ཞབས་ནས་སྤུར་སྤུར་བཏང་བྱས་ད་ཨ་ནི་ལས་དོན་གལ་ཆེ་མང་པོ་ཅིག་ལྷག་བསྡད་ཤག་ག་རེ་བྱེད་དགོས་རེད་ཟེར་བྱས་བཤུམས་བྱས་ཨ་ནི་ཞབས་སྤུར་སྤུར་བཏང་དུས་རྒྱལ་བ་ལྔ་པ་ལྗགས་དབུགས་ཡར་གསོས་གནང་བྱས་ཨ་ནི་ལས་དོན་གལ་ཆེ་དེ་ཚོ་ཁྱེད་རང་གི་ལྷ་མོ་དེའི་སྐུ་མདུན་ལ་ཟན་བརྟག་དྲིས་ཤོག་ཨ་ནི་གནས་ཚུལ་ཆུང་ངུ་ཆུང་ངུ་དེ་ཚོ་ཁྱེད་རང་བློས་རྣམ་དཔྱོད་ཀྱིས་ཐག་བཅད་ན་འགྲིག་གི་རེད་ཟེར་བྱས་ བཀའ་གནང་པའི་རྒྱལ་བ་དགེ་འདུན་གྲུབ་པའི་གི་ཐུགས་དམ་རྟེན་ཡོད་ན་མེད་ན་ད་ལྷ་མོ་གསུང་བྱོན་མའི་ཞལ་ཐང་འདི་ཨ་ནི་རྒྱལ་བ་ལྔ་པའི་གི་སྡེ་སྲིད་ལ་གསོལ་རས་གནང་པའི་ཞལ་ཐང་འདི་རེད། འདི་རྒྱལ་བ་རིན་པོ་ཆེ་ད་ལྟ་བོད་ནས་ཚུར་ཆིབས་བསྒྱུར་གནང་དུས་ལྷན་རྒྱས་བསྣམས་ཕེབས་ཡོད་རེད། ཕྱིས་སུ་གནས་ཚུལ་གལ་ཆེ་མང་པོ་ཅིག་ལྷ་མོ་གསུང་བྱོན་མ་འདིའི་སྐུ་མདུན་ལ་ཟན་བརྟག་སྒྲིལ་གནང་གི་ཡོད་རེད། ད་ག་ནང་བཞིན་ཅིག་གི་སེམས་དཔའ་རྨད་བྱུང་ཞུ་ཡས་འདི་ད་གནས་ཆུང་གི་རྟེན་ཡོད་ན་མེད་ན་སྔར་མཁན་སློབ་ཆོས་གསུམ་གདན་འཛོམས་པའི་རྗེས་ལ་ཡ་བསམ་ཡས་ལ་ཡ་སྲུང་མ་བསྐོས་པའི་སྐབས་དེ་ལ་ཡ་རྒྱལ་པོ་དཔལ་གནས་ཆུང་བསམ་ཡས་སྲུང་མ་བསྐོས་པའི་སྐབས་དེ་ལ་ཡ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྲས་མུ་ནེ་བཙན་པོ་བན་དྷ་ཧོར་ལ་དམག་བརྒྱབ་བྱས་ཨ་ནི་སེམས་དཔའ་རྨད་བྱུང་དེ་ཚུར་བཅོམ་བྱས་ཡོང་དུས་དེའི་རྗེས་ལ་ཡ་རྒྱལ་པོ་དཔལ་རང་དབང་མེད་པར་ཕེབས་པའི་གི་ད་རྟེན་འདི་ཆགས་བསྡད་ཡོད་རེད། དུས་ཀྱི་སེམས་དཔའ་རྨད་བྱུང་འདི་དང་པོ་ལོ་རྒྱུས་རིག་ཙམ་ཞུས་པ་ཡིན་ན། ཨ་ནི་སྔར་རྒྱ་གར་དུར་ཁྲོད་བསིལ་བ་ཚལ་ལ་ཡ་སློབ་དཔོན་རིན་པོ་ཆེ་ཨ་ནི་སྲིན་པོའི་བམ་རོ་སྒྲུབ་གནང་བའི་ཤ་ཁྲག་གི་བམ་རོ་སྒྲུབ་པའི་གནང་བའི་སྐབས་དེ་ལ་ཡ་ཨ་ནི་ནམ་མཁའ་ནས་འབྲུག་གི་སྒྲ་སྒྲོག་ས་གཡོས་བྱས་ཨ་ནི་ནམ་མཁའ་ནས་མར་འབྲུག་གི་སྒྲ་སྒྲོག་པའི་ནམ་མཁའི་སྤྲིན་གྱི་གསེབ་ནས་ཁྲག་ཐིགས་པ་གསུམ་མར་ལྷུང་བྱས་ཁྲག་ཐིགས་པ་གསུམ་དེ་སྲིན་པོའི་བམ་རོ་དེ་ལ་མར་འདྲེས། འདི་ལ་ཡ་རྒྱུ་བྱས་བྱས་ཨ་ནི་ཞལ་འབག་གཉིས་བཞེངས་གནང་བ་ཡིན་པ་རེད། སློབ་དཔོན་རིན་པོ་ཆེ་རང་གིས་ཕྱག་བཟོ་བྱས་བྱས། དེའི་འབག་གཉིས་དེ་ཨ་ནི་དུས་ཚོད་མང་པོ་ཅིག་གི་རྗེས་ལ་ཡ་ནམ་མཁའ་ནས་འཕུར་བྱས་བན་དྷ་ཧོར་ལ་མར་བབས། དེའི་རྗེས་ལ་ཡ་རྟེན་འདི་59་གོང་ལ་ཡ་བསམ་ཡས་ལ་བཞུགས་པ་རེད། དེའི་རྗེས་ལ་ཡ་གནས་ཆུང་ལ་ཡ་བཞུགས་གདན་འཇགས་བྱས། 62་ལོ་ལ་ཡ་གནས་ཆུང་རིན་པོ་ཆེ་སྐུ་གོང་མས་བོད་ནས་ཚུར་གདན་འདྲེན་ཞུས་གནང་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་འབུལ་གནང་ཞུས་པའི་རྟེན་གཙོ་འདི་ཆགས་བསྡད་ཡོད་རེད། འོ་འདི་རྟེན་གསུམ་དེ་ད་རིང་གདན་འདྲེན་ཞུས་གནང་ཤག་དྲི་བ་ཐ་མ་འདི་ལ་འདི་གཅིག་བཀའ་འདྲི་ཞུ་ཡས་ཡིན། གཞུང་འབྲེལ་གྱི་ཚེས་10འི་ཟབ་གསོལ་འདི་ལ་ཡ་དགའ་ལྡན་ཕོ་བྲང་དང་ད་ག་ནང་བཞིན་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཆོས་སྐྱོང་མཆོག་ལ་ལུང་ཞུ་སྙན་སྒྲོན་ཞུས་ཡོད་པ་འདྲ། སྤྱིར་བཏང་ལུང་ཞུ་དེ་ཚོ་ཡར་ཕུལ་བ་ནང་བཞིན་བྱས་རྗེས་ཆོས་སྐྱོང་ཆེན་པོ་མཆོག་གིས་བཀའ་ལུང་ཕེབས་པ་དེ་ཚོ་ཁག་ཅིག་ཡང་མང་ཚོགས་ལ་ཡང་ཡོངས་གྲགས་ཀྱི་གསལ་བསྒྲགས་འདི་གནང་ཆོག་གི་ཡོད་པ་ཡིན་ན་སྙིང་བསྡུས་ཅིག་གསུང་རོགས་གནང་དང་། ལགས་ལགས་སོ། ད་རྩ་བའི་གི་ལུང་ཞུ་ལ་ཡ་ཕྱི་ནང་གསང་གསུམ་མང་པོ་ཡོད་རེད། ཡ་སྙན་སེང་ཞུས་ཚར་བའི་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སྒྲོན་ཞུ་དགོས་ཡ་རིགས་ཅིག་དང་དཔལ་ལྡན་སྲིད་སྐྱོང་ལ་ཡ་ཟུར་དུ་གསུང་དགོས་ཡ་རིགས་ཁ་ཤས་ཤིག་ཡོད་རེད། དེ་གས་འདི་ཕར་ཕུད་གསང་བ་བྱས། ཡོངས་གྲགས་ད་འདི་ཞུས་བཞག་ནས་མ་འགྲིག་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་ང་རང་ཚོ་ལུང་ཞུ་ཡ་ཆོས་སྐྱོང་ཚོ་ལ་ཡ་འདི་རེད། ད་ག་ནང་བཞིན་གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ལུང་ཞུ་ག་དུས་ཕུལ་བ་ཡིན་ནའི་དེའི་ནང་ལོགས་ལ་ཡ་བོད་བསྟན་སྲིད་དང་འབྲེལ་བའི་སྐོར་ལ་ཡ་ལུང་ཞུ་ཕུལ་ཡོང་དུས་ག་དུས་ཡིན་ནའི་ད་གང་ཅི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཏོན་གནང་མཛད་པའི་གི་དང་ད་ག་ནང་བཞིན་ང་རང་ཚོའི་བོད་པ་གི་ཡོངས་རྫོགས་ཀྱི་ད་མང་མོས་ཀྱི་ཐོག་ནས་གཏན་ལ་ཕབ་བཞག་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ལ་ཡ་ཤར་བསྐྱོད་བྱེད་དགོས་ཀྱི་ཡོད་པ་ཅིག་ག་དུས་ཡིན་ནའི་བཀའ་ཕེབས་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་རེད། ང་རང་ཚོའི་གི་གཏན་ལ་ཕབ་པའི་སྲིད་བྱུས་རེད། ཆོས་སྐྱོང་ཚོ་ཡིན་པ་ཡིན་ནའི་དེ་ལ་ཡ་གང་ཅི་བརྒྱ་ཆ་100་ཐམ་པ་རྒྱབ་སྐྱོར་ཡོད་པ་ཆགས་ཡོང་དུས་དེའི་ཐོག་ལ་ང་ཚོ་ཤར་བསྐྱོད་བྱེད་དགོས་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་ཚོའི་མང་ཚོགས་ཚང་མས་ཀྱི་ལྷག་པར་དུ་ང་རང་ཚོའི་བོད་ཀྱི་ཆབ་སྲིད་ལ་ཡ་འགན་འཁྱེར་མཁན་གྱི་ད་ཚོགས་སྡེ་དང་མི་སུ་ཡིན་པ་ཡིན་ནའི་ཚང་མས་ཀྱི་ད་ལྟའི་དུས་ཚོད་འདི་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་དགོངས་པ་གཞིར་བཟུང་ང་ཚོས་ཤར་བསྐྱོད་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་སྔར་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་ཞེ་དྲག་འཕྲད་ཡོད་རེད། སྐུ་ཕྲེང་13་པ་ཡིན་པ་ཡིན་ནའི་དགུང་ལོ་རིང་པོ་བཞུགས་ཡ་རེད་དེ་58་ལ་དགོངས་པ་རྫོགས་པ་རེད། ཆོས་འབྲེལ་ཞལ་གདམས་དེ་གཟིགས་པ་ཡིན་ནའི་མཁྱེན་གྱི་རེད། ཆོས་འབྲེལ་ཞལ་གདམས་མཐའ་མ་དེ་ནང་ལོགས་ལ་ཡ་ང་ནམ་འཚོའི་རིང་བདེ་མོར་འཁྱོལ་བས། དེའི་རྗེས་ལ་ཡ་དཀའ་ངལ་འཕྲད་ཀྱི་རེད་ཟེར་གྱི་སྐུ་མདུན་བཀའ་གནང་ཡོད་རེད། ད་ལྟ་ཡིན་པ་ཡིན་ནའི་སྐུ་མདུན་ནས་ད་གཟབ་གཟབ་བྱེད་དགོས་རེད་ད། ང་ཡ་ལོ་རྒས་ཡོང་དུས་ད་གནས་ཚུལ་སྡུག་ག་མང་པོ་གོ་ཡོང་དུས་སེམས་ཕམ་གྱི་འདུག་ད་ཟེར་གྱི་བཀའ་གནང་གི་ཡོད་པ་སོང་ཙང་། འདི་ང་ཚོ་བོད་པའི་ཕྱི་ནང་ཡོད་པའི་བོད་པ་ཚང་མས་ཀྱི་ལྷག་པར་དུ་ང་ཚོ་བོད་པའི་གི་ཆབ་སྲིད་ཀྱི་འགན་འཁྱེར་མཁན་ཚོ་གི་གཟབ་གཟབ་ཅིག་མ་གནང་པ་ཡིན་ན་ཨ་ནི་ཉི་མ་གཅིག་ང་ཚོ་མུན་པ་མུན་ནག་གི་གནས་ལ་ཡ་གྱར་གྱི་རེད་ཟེར་བྱས་ཆོས་སྐྱོང་གི་བཀའ་ཐེངས་མ་གཉིས་གནང་ཚར་སོང་། ད་རེས་ད་ག་བཀའ་གནང་ཡོད་རེད། ང་རང་ཚོའི་ཆབ་སྲིད་འགན་འཁྱེར་མཁན་ཚོས་གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་བོད་པ་ཡོངས་རྫོགས་ལ་ཡ་གྱོང་རག་ཡ་ཅིག་ད་ང་རང་ཚོ་ད་ལྟ་ག་རེ་ཡིན་ནས་མིན་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་པ་སོང་ཙང་སྐུ་མདུན་གྱི་བཀའ་གསུང་ཅི་སྒྲུབ་ཤར་བསྐྱོད་བྱས་ཏེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། ལགས་སེ། དགེ་བཤེས་ལགས་ཀྱིས་ལེ་ཚན་འདིའི་ནང་ལ་མཉམ་ཞུགས་གནང་བར་ཐུགས་རྗེ་གནང་ཞུས་པ་དང་སྦྲགས། དེ་རིང་དུས་ཚོད་རྐྱེན་པས་ལེ་ཚན་འདི་ད་ག་ཙམ་བཞག་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ལྟ་གོང་དུ་བཀའ་མོལ་ཞུས་དེ་གནས་ཆུང་རྡོ་རྗེ་སྒྲ་དབྱངས་གླིང་གྲྭ་ཚང་གི་དགེ་བཤེས་རྡོ་རྗེ་ལགས་རེད། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་བསྐྱར་དུ་མཇལ་ཡོང་། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་བོད་དང་རྒྱལ་སྤྱིའི་གནས་བབ་ཞེས་པའི་ལེ་ཚན་ནང་། བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པས་བལ་ཡུལ་ནང་དུ་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གནང་སྟངས་སོགས་ཀྱི་ཐད་ནང་པའི་ཚོགས་པ་དེ་ཉིད་ཀྱི་ཚོགས་གཙོ་ཨཅཱརྱ་བསྟན་འཛིན་ལགས་དང་ལྷན་དུ་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གླེང་མོལ་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། དེ་རིང་ང་ཚོས་བོད་དང་རྒྱལ་སྤྱིའི་གནས་བབ་ཀྱི་ལེ་ཚན་དེའི་ནང་ལ་ཡ། བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐོར་དང་ལྷག་པར་དུ་ད་རེས་ཡོངས་འཛིན་ནས་མཆོག་སྤྲུལ་རིན་པོ་ཆེ་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཡི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། དེ་དང་ཕྱོགས་མཚུངས་ད་དུང་ཚོགས་པ་དེ་ཉིད་ཀྱིས་ནི་བལ་ཡུལ་ནང་དུ་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཕྱོགས་སོགས་ཀྱི་ཐོག་ལ་ཡང་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པའི་ཡི་ཚོགས་གཙོ་ཨ་ཅཱརྱ་བསྟན་འཛིན་ལགས་དང་ལྷན་དུ་ནི་གླེང་མོལ་ཞུ་རྒྱུ་ཡིན། བསྟན་འཛིན་ལགས་ང་ཚོའི་ལེ་ཚན་དེའི་ནང་ལ་ཡང་མཉམ་ཞུགས་གནང་བར་འཚམས་འདྲི་ཞུ་རྒྱུ་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ཅཱརྱ་བསྟན་འཛིན་ལགས་ད་ལྟ་ང་ཚོའི་གི་ལེ་ཚན་དེ་ནང་ལ་ཡང་བལ་ཡུལ་ནས་ནི་ཞལ་པར་བརྒྱུད་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་ལ་ཡང་བཀའ་འདྲི་ཞུ་ཡས་ལ་ཡང་ད་ལྟ་བལ་ཡུལ་ནང་ལ་ད་ལྟ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ཞེས་ནས་དེ་ཐོག་མ་ག་དུས་འགོ་བཙུགས་ཡིན་ན། ཨ་ནི་གཙོ་བོ་དེ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་སྲུང་བརྩི་ཞུ་ཡས་པ་ཕུད་པའི་དམིགས་བསལ་ཨ་ནི་ཆོས་ཕྱོགས་ཀྱི་ག་རེ་ཟེར་རེད། ལས་གཞི་ག་རེ་སྤེལ་གྱི་མེད་ཐོག་མ་ངོ་སྤྲོད་གནང་རོགས་བྱེད་དང་། ད་རེ་ཌི་ཡོ་ཧྥི་རི་ཨེ་ཤི་ཡ་གསན་གཟིགས་གནང་མཁན་ཚང་མ་ལ་ངས་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པའི་ཚབ་ཞུས་ནས་འཚམས་འདྲི་ཞུ་ཡས་དང་། བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་བལ་ཡུལ་ནང་ལ་ད་1997ནས་འདུག་དབུ་འཛུགས་ཞུས་གནང་ནས་ད་ལྟ་བར་དུ་ད་སྐབས་32པ་འདུག་ཆགས་བསྡད་ཀྱི་ཡོད། ད་ལན་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་སྐབས་32པ་དེ་ཀོ་པན་འོག་མིན་བྱང་ཆུབ་ཆོས་གླིང་དགོན་དུ་འདུག་ཚོགས་དང་ཚོགས་བཞིན་པ་དང་། ཨ་ནི་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས་32པའི་གི་ད་ཚོགས་མགོན་དུ་དབུ་བཞུགས་གཙོ་བོ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ང་རང་ཚོ་ཇི་ལྟར་བ་སྐུ་ཚེ་ཇི་ལྟ་བ་བཞིན་བོད་ཟླ་དང་པོའི་ཚེས་8ཀྱི་ཉིན་ལ་བལ་ཡུལ་གནམ་ཐང་དུ་འདུག་ཞབས་སོར་འཁོད་གནང་། དེ་རྗེས་ལ་ང་རང་ཚོ་ཀོ་པན་དགོན་པ་ལ་འདུག་གདན་འདྲེན་ཞུས་གནང་ནས་ད་ལྟ་ཀོ་པན་དགོན་པ་ལ་བཞུགས་ཞག་མཛད་དང་མཛད་བཞིན་པ་རེད། ལགས་སོ། དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ད་ང་རང་ཚོ་མཉམ་ཞུགས་གནང་མཁན་ང་རང་ཚོ་དགོན་པ་གྲངས་10འི་ནང་ལོགས་ནས་དགོན་པ་བརྒྱད་དེ་གྲྭ་དགོན་དང་དགོན་པ་གཉིས་དེ་བཙུན་དགོན་ཆགས་བསྡད་ཀྱི་ཡོད། ད་ག་ནང་བཞིན་གྱི་རིས་སུ་མ་ཆད་པའི་ཡང་དགོན་པ་ཁག་གྲངས་དྲུག་ཙམ་མཉམ་ཞུགས་གནང་ནས་དགེ་འདུན་པ་ཞལ་གྲངས་1700ཙམ་ཕེབས་བཞིན་པ་ཡིན་ཞེས་ནས་ཞུ་ཡས་དང་། སྨོན་ལམ་གྱི་ཉིན་དང་པོ་དེ་ཨ་ནི་ཞོགས་ཀས་ཞོགས་ཚོགས་བྱས། ཨ་ནི་དེའི་རྗེས་ལ་རྣམ་འགྲེལ་གྱི་དམ་བཅའ་ཚོགས་གནང་ཡས་དང་། ད་ག་ནང་བཞིན་གྱི་ཨ་ནི་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་ནས་ཨ་ནི་སྐྱེས་རབས་གསུང་ཆོས། ཨ་ནི་དེའི་རྗེས་ལ་ཡང་མང་ཇ་ཚོགས་གནང་ཡས། ཉིན་གུང་གསོལ་ཚིགས། ཨ་ནི་ཉིན་གུང་གི་རྒྱབ་ལ་དབུ་ཕར་གྱི་དམ་བཅའ་ཚོགས་གནང་ཡས། ཨ་ནི་སྨོན་ལམ་དངོས་གཞི་དེ་ཨ་ནི་ཆུ་ཚོད་དང་པོ་དང་ཕྱེད་ཀ་ནས་ཆུ་ཚོད་4དང་ཕྱེད་ཀ་བར་དུ་ཨ་ནི་སྐམ་ཚོགས་ཟེར་ན་རེད། སྨོན་ལམ་དངོས་གཞི་དུ་ཚོགས་གནང་གི་ཡོད་རེད། ཨ་ནི་དགོང་དག་ཨ་ནི་འདུལ་མཛོད་ཀྱི་དམ་བཅའ་དུ་ཚོགས་གནང་ནས་ད་ཅིག་བོད་དུ་ད་ང་རང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཚོགས་པ་ནང་བཞིན་གྱི་ད་ང་རང་ཚོ་བལ་ཡུལ་ནང་ལ་ཡང་ཨ་ནི་འདུག་ཚོགས་དང་ཚོགས་བཞིན་པ་ཡིན་ཞེས་འདི་ཞུ་ཡས་དང་། 15མཆོད་པ་ཉིན་མོ་དེ་དམིགས་བསལ་གྱི་ཡང་མཛད་རིམ་ཅིག་འདུག་ཡོད། སྤྱིར་བཏང་ད་ང་རང་ཚོ་15མཆོད་པ་དེ་ད་ང་རང་ཚོ་བོད་ནང་ལ་ཡང་ད་ང་རང་ཚོ་ལོ་རྒྱུས་དང་ལྡན་པའི་གི་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བལ་ཡུལ་ནང་ལ་ཡང་ནི་15མཆོད་པ་དེ་བལ་ཡུལ་ནང་ལ་ད་བོད་རིགས་དང་ཧི་མ་ལ་ཡའི་ཚང་མའི་ངོས་ནས་ད་15མཆོད་པ་དེ་ལ་མཇལ་ཁ་ཞུ་སྲོལ་ཡོད་པ་ནང་བཞིན་གྱི་དེ་ཉིན་དེ་ད་མཛད་རིམ་མདོར་བསྡུས་ཞུས་པ་ཡིན་ན་ཞོགས་ཀས་ཞོགས་ཚོགས་བྱས། དེ་ནས་ང་རང་ཚོ་གསོ་སྦྱོང་ཚོགས་གནང་གི་ཡོད་རེད། དེ་རྗེས་ལ་ཡང་རྣམ་འགྲེལ་གྱི་དམ་བཅའ་ཚོགས་གནང་ཡས། ཆུ་ཚོད་9པ་ནས་10པ་བར་དུ་ཡང་སྨོན་ལམ་ཁྲི་རིན་པོ་ཆེ་མཆོག་ནས་སྐྱེས་རབས་གསུང་ཆོས་གནང་ཡས། ད་ག་ནང་བཞིན་གྱི་དེ་ཉིན་མོ་དེ་མི་མང་འདུ་ཚོགས་ཆེན་པོ་ཞིག་ད་དཔེར་ན་མི་མང་ཁྲི་ལ་ཉེ་བ་འདུག་ཨ་ནི་མཆོད་མཇལ་བྱས། ཨ་ནི་ང་རང་ཚོ་སྨོན་ལམ་ཁྲི་རིན་པོ་ཆེ་མཇལ་ཁ་ཞུ་སྲོལ་ཡོད་རེད། སྨོན་ལམ་གྱི་རྗེས་ལ་ད་15མཆོད་པ་ཉིན་མོ་དེ་དམིགས་བསལ་གྱི་ཉིན་རྒྱབ་ཀྱི་མཛད་རིམ་དེ་འདུག་ཞུས་པ་ཡིན་ན། ཆུ་ཚོད་3དང་ཕྱེད་ཀའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་འདུག་ཆོས་སྲིད་གདན་འདྲེན་ཞུ་གནང་གི་ཡོད་རེད། དེ་སྐུ་མགྲོན་གཙོ་བོ་དེ་སྨོན་ལམ་ཁྲི་རིན་པོ་ཆེ་མཆོག་གདན་འདྲེན་ཞུ་གནང་ཡ་དང་། དམིགས་བསལ་གྱི་སྐུ་མགྲོན་དུ་བལ་ཡུལ་སྐུ་ཚབ་དོན་གཅོད་མཆོག་ད་ག་ནང་བཞིན་གྱི་བལ་ཡུལ་ནང་པའི་ཚོགས་ཆེན་གྱི་ཚོགས་གཙོ་གཙོས་པའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་མང་པོ་ཅིག་འདུག་མཛད་སྒོའི་ཐོག་ལ་མཉམ་ཞུགས་གནང་ཡ་དང་། ཨ་ནི་མཛད་སྒོ་དེ་གྲོལ་བ་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་སྐུ་ཚབ་རྣམ་པ་ཚོས་ཚང་མའི་ངོས་ནས་མཇལ་དར་སྒྲོན་ཡ་དང་། སྨོན་ལམ་ཁྲི་རིན་པོ་ཆེ་མཆོག་ལ་ཡང་མཇལ་ཁ་ཞུ་སྲོལ་གནང་བའི་སྒོ་ནས་ཚེས་པ་15ཉིན་མོ་གི་མཛད་རིམ་དེ་འདུག་གྲོལ་འགྲོ་གི་ཡོད། ཨ་ནི་ཡང་ཚེས་པ་16ཉིན་མོ་དེ་ད་བྱམས་པ་གདན་འདྲེན་ཞུ་ཡས་ཀྱི་མཛད་རིམ་ཞིག་རེད། ལགས་སོ། ཨ་ནི་ད་བལ་ཡུལ་ནང་ལ་ཡ་སྤྱིར་བཏང་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཚོགས་ཡ་དེ་གལ་ཆེ་ལོས་ག་འདྲ་རུ་ཅིག་གཟིགས་ཀྱི་ཡིན་ན། གང་ཡིན་ཟེར་ན་ད་ཐད་ཀར་དེ་ཁུལ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་དང་དེ་ནས་དམིགས་བསལ་བོད་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཆགས་ཀྱི་འདུག་བ། ལགས་སོ། ངས་གོང་དུ་ཞུས་པ་ནང་བཞིན་གྱི་སྤྱིར་ད་ང་ཚོ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ལོ་རྒྱུས་ཀྱི་ཐོག་ནས་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མཉན་ཡོད་ལ་ཆོ་འཕྲུལ་ཆེན་པོ་དུས་ཆེན་ར་མུ་སྟེགས་སྟོན་པ་དྲུག་དང་ཆོ་འཕྲུལ་འགྲན་པའི་གི་དུས་ཆེན་ཁྱད་པར་ཅན་ཆགས་བསྡད་ཀྱི་ཡོད་རེད། དེ་ཡང་བོད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་མཛད་ཆེན་ཁྱད་པར་ཅན་བཞིའི་ནང་ཚན་ཅིག་ཆགས་བསྡད་པ་མ་ཟད་པའི་ ཨ་ནི་1499ལོ་ལ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་མཆོད་སྤྲིན་འབུལ་སྲོལ་དེ་བཏོད་ནས་ད་ལོ་ངོ་ཕལ་ཆེར་615འདུག་འཁོར་བསྡད་ཀྱི་ཡོད་རེད། འདི་ནས་ད་ང་རང་ཚོ་ད་རྗེ་རིན་པོ་ཆེའི་མཛད་ཆེན་ཁྱད་པར་ཅན་དུ་ཆགས་པ་དང་མ་ཟད་པའི་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་ཅིག་ཆགས་ཡོད་པ་ལ་བརྟེན་ནས་ཨ་ནི་བལ་ཡུལ་ནང་ལོགས་ལ་ཡང་འདི་ལ་ད་ང་རང་ཚོའི་ངོས་ནས་དེ་སྔ་མི་མང་ཚོའི་ངོས་ནས་ད་མཁྱེན་རྟོགས་མེད་པའི་ཐོག་ནས་ད་ཧི་མ་ལ་ཡའི་མི་རིགས་ཐོག་ནས་དོ་སྣང་ཞེ་དྲག་མ་བྱུང་བའི་གི་གནས་སྟངས་ཆགས་བསྡད་ཤག་ད་ད་ནི་ནས་ཕར་ང་རང་ཚོའི་ངོས་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་དང་འབྲེལ་བའི་སྒོ་ནས་དམ་དྲག་ཁྱབ་བསྒྲགས་ཞུ་གི་ཡོད། འདི་ཡིན་དུས་སྐབས་སུ་ད་མི་མང་ཚོ་ངོས་ནས་ཀྱང་དོ་སྣང་ཤུགས་ཆེ་རུ་ཕྱིན་ནས་ད་ལོ་གཅིག་གི་ནང་ལོགས་ལ་15མཆོད་པའི་ཉིན་མོ་འདི་ཨ་ནི་ག་ཚོད་15མཆོད་པ་མཇལ་དང་སྨོན་ལམ་ཁྲི་པ་མཇལ་ལ་སོགས་པ་དེ་ཉིན་མོ་འདི་དུས་ཆེན་གལ་ཆེན་པོ་ཅིག་ཐོག་ནས་དོ་སྣང་གནང་ཡས་འདི་རྒྱ་ཆེ་རུ་འགྲོ་གི་ཡོད་ཟེར་བ་འདི་ཅིག་ཞུ་ཡས་ཡིན། སྤྱིར་བཏང་ནས་ཨ་ཅཱརྱ་བསྟན་འཛིན་ལགས་ཁྱེད་རང་ལྟ་བུ་ཆ་མཚོན་པ་ཡིན་ན་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པའི་ནས་ཚོགས་གཙོ་ག་དུས་དེ་ཆགས་ཡིན་ན་ཨ་ནི་ཁྱེད་རང་གི་ལོ་རྒྱུས་ང་ཚོ་ལ་ཡ་རྒྱ་ཆེ་མི་མང་མཁྱེན་རྟོགས་ཆེད་དུ་བིས་ཞིག་གསུངས་ཤིག་དང་། ང་དེ་ཆུང་དུས་ད་ང་རང་སྐྱེས་ས་འགྲོ་བ་དེ་བལ་པོའི་ས་མཚམས་ལ་འདུག་སྐྱེས་བསྡད་པ་ཅིག་དང་། ཆུང་དུས་སྐབས་ནས་བསམ་གཏན་གླིང་དགོན་པ་ལ་མཆོད་རྟེན་ཉེ་འདབས་བསམ་གཏན་གླིང་དགོན་པ་ལ་ཆོས་ཞུགས་བྱས། དེ་ནས་1990གི་ལོ་ལ་སེར་སྨད་གཙང་པ་ཁམས་ཚན་དུ་ལོ་བཞི་དུ་སློབ་གཉེར་བྱས་པ་ཡིན། དེ་ནས་1996གི་ལོ་ལ་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ལ་ཨ་ནི་འཛུལ་ཞུགས་བྱས་ནས་2005གི་ལོ་ལ་ཨ་ནི་ཨ་ཅཱརྱ་དུ་ཐོན་པ་ཡིན། བལ་ཡུལ་གཞུང་གི་ད་ང་རང་ཚོ་ནང་པའི་ཚོགས་ཆེན་གྱི་ནང་ལོགས་ལ་དུ་སློབ་དེབ་རྩོམ་སྒྲིག་བྱས་ལ་སོགས་པ་ད་བོད་ཀྱི་སྐད་ཡིག་འདི་བལ་ཡུལ་གཞུང་གི་ངོས་ནས་ངོས་ལེན་ཐོབ་པའི་རྗེས་ལ་རྩོམ་སྒྲིག་ཚོགས་ཆུང་ཚོགས་མི་དུ་བྱས་ཀྱི་གོ་སྐབས་རག་སོང་། ད་ལྟ་ཡང་ད་བལ་ཡུལ་གྱི་ད་གཞུང་འབྲེལ་གྱི་ངོས་ལེན་ཐོབ་པའི་གི་བོད་ཀྱི་སྐད་ཡིག་གི་སློབ་དེབ་འཛིན་གྲྭ་དང་པོ་ནས་12བར་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་ཨ་ནི་ད་ལྟ་ཡང་མུ་མཐུད་ནས་བྱས་དང་བྱེད་བཞིན་པ་ཡིན། ད་ག་ནང་བཞིན་གྱི་བོད་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་གི་ད་ཚོགས་གཞོན་2019ལོ་ལ་དུ་བསྐོ་བཞག་གནང་ནས་ད་ལྟ་ད་2024ལོ་ད་ལྟ་ཚོགས་གཙོའི་འགན་བཞེས་མུས་ཡིན། འདི་ཅིག་ཞུ་ཡས་ཡིན་ལོ། ལགས་སོ་ལགས་སོ། སློབ་སྦྱོང་བརྒྱུད་རིམ་མང་པོ་ཞེ་པོ་ཅིག་བྱས་འདུག་དེ་ཚོ་ལ་ནི་ངས་མུ་མཐུད་ནས་ད་ལྟ་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐོར་ལ་ཡ་བཀའ་འདྲི་ཞུས་པ་ནི་ད་ལྟ་ད་དེ་རིང་སྤྱི་ཟླ་2པའི་ཚེས་22བྱས་ནས་བོད་ཤིང་འབྲུག་ལོ་ཡི་ནི་ལོ་གསར་ཚེས་13ཆགས་བསྡད་ཡོད་རེད་བ། དེ་ནས་སོང་ཙང་། དེ་རིང་གི་རྣམ་པ་ཚོའི་གི་ལས་གཞི་གཙོ་བོ་དེ་ག་རེ་ཡིན་ན། དེ་རིང་ཕ་གི་ལ་ཡ་ཆོས་ཕྱོགས་ཀྱི་ལས་གཞི་འདི་མ་སོང་ནས་གཙོ་བོ་ག་རེ་ཡིན་ན། ལགས་སོ། ད་དེ་རིང་ད་ངས་གོང་དུ་ཞུས་པ་ནང་བཞིན་གྱི་ད་སྨོན་ལམ་གྱི་ཉིན་དང་པོ་དེ་ཁ་སང་ཆགས་བསྡད་ཡོད་རེད། ཁ་སང་དང་དེ་རིང་བྱས་སང་ཉིན་ཉི་མ་གསུམ་གྱི་རིང་དེ་མཛད་རིམ་དེ་ད་གཅིག་པ་འགྲོ་ཅིང་། དུས་7པ་ནས་8དང་ཕྱེད་ཀ་བར་དུ་ཞོགས་ཚོགས་དེ་བྱས། ཨ་ནི་8སྐར་མ་45ནས་9དང་ཕྱེད་ཀ་བར་ཨ་ནི་རྣམ་འགྲེལ་གྱི་དམ་བཅའ་རེད། རྣམ་འགྲེལ་གྱི་དམ་བཅའ་སྐབས་ལས་རིམ་མདོར་བསྡུས་རུ་ཞུ་བ་ཡིན་ན་ང་རང་ཚོ་བལ་ཡུལ་དགེ་ལྡན་ཤེས་ཡོན་ལྷན་ཚོགས་ཀྱི་ཁྱབ་ཁོངས་ང་ཚོ་དགོན་པ་ཁག་10བྱས། 10ནས་བརྒྱད་དེ་གྲྭ་དགོན་དང་གཉིས་དེ་བཙུན་དགོན་ཡིན། ཁོང་རྣམ་པ་ཚོའི་ངོས་ནས་དམ་བཅའ་ཞུ་མཁན་དེ་ཀུ་བན་དགོན་པའི་གི་དགེ་འདུན་པ་ཚོ་དམ་བཅའ་ལྔ་འདུག་གདན་ས་ཁག་ནས་འདུག་ཕེབས་བསྡད་པ་དང་། དེ་མ་ཡིན་པའི་གི་དགོན་པ་ཁག་རིས་མེད་ངོས་ནས་ཨ་ནི་རྟགས་གསལ་བཏང་ཡང་གནང་གི་ཡོད་རེད། 9དང་ཕྱེད་ཀ་ནས་བར་དུ་སྐྱེས་རབས་གསུང་ཆོས་རེད། ཨ་ནི་ད་གིན་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ནས་ཨ་ནི་སྐྱེས་རབས་གསུང་ཆོས་འདུག་གནང་ཡོད་རེད། སྐྱེས་རབས་གསུང་ཆོས་ཀྱི་འགྲེལ་པ་དེ་ཨ་ནི་བཀའ་སྤྱི་ཡིད་ཀྱི་མཛད་པའི་གི་སྐྱེས་རབས་འགྲེལ་པ་གི་ཐོག་ནས་ཨ་ནི་བཀའ་ཆོས་འདུག་གནང་སོང་། ཨ་ནི་དེའི་རྗེས་ལ་མང་ཇ་བྱས་ཞལ་ལག་བྱས་ད་ལྟ་ཉིན་གུང་ད་གསོལ་ཚིགས་ཀྱི་བར་གསེང་འདྲ་བོ་ཅིག་ཡིན། ཉིན་རྒྱབ་ལ་ཨ་ནི་སླར་ཡང་ད་དམ་བཅའ་ཚོགས་གནང་ཡོད་རེད། དབུ་མ་དང་ཕར་ཕྱིན་གྱི་དམ་བཅའ། ཉིན་རྒྱབ་འདི་ཨ་ནི་སྨོན་ལམ་དངོས་གཞི་འདི་རེད། སྨོན་ལམ་དངོས་གཞི་འདི་ང་ཚོ་ཡིན་ན་ད་ནམ་རྒྱུན་ནས་ཅིག་ད་སྐམ་ཐོག་ལ་ནས་ཞུ་བསྡད་ཀྱི་ཡོད་རེད། འདི་ཆུ་ཚོད་དང་པོ་ཕྱེད་ཀ་ནས་བཞི་དང་ཕྱེད་ཀ་བར་དུ་ཨ་ནི་སྨོན་ལམ་ཁྲི་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་སྨོན་ལམ་དངོས་གཞི་འདུག་ཆུ་ཚོད་དང་པོ་ཕྱེད་ཀ་ནས་བཞི་དང་ཕྱེད་ཀ་བར་དུ་རྒྱབ་ལ་འདུག་ཚོགས་ཡ་ཡིན་ཞེས་འདི་ཞུ་ཡ་ཡིན། ལགས་སོ། རྩ་བའི་ཆ་ནས་ད་ལྟ་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པའི་འོག་ལ་ཡ་དགོན་པ་ག་ཚོད་ཟིན་ན། བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཁྱབ་ཁོངས་ལ་དགོན་པ་ཁག་10ཡོད་རེད། ལགས་སོ། དགེ་འདུན་པ། ད་ཞུ་བ་ཡིན་ན་དང་པོ་དེ་ལ་སྐྱིད་གྲོང་བསམ་གཏན་གླིང་དགོན་པ་རེད། གཉིས་པ་དེ་ལ་ཀོ་པན་འོག་མའི་བྱང་ཆུབ་ཆོས་གླིང་དགོན་པ། གསུམ་པ་དེ་ལ་ཤེལ་དཀར་ཆོས་སྡིངས་དགའ་ལྡན་ལེགས་བཤད་གླིང་དགོན་པ། བཞི་པ་དེ་ལ་ཤྲི་རི་ཆུ་གཙང་བསམ་གཏན་ཡང་རྩེ་དགོན་པ། ལྔ་པ་དེ་ལ་ཆུ་བར་འགྲོ་ཕན་གླིང་དགོན་པ། ཨ་ནི་ཀོ་པན་བཙུན་དགོན་དེ་རེད། བཙུན་དགོན་ཐུགས་རྗེ་ཆོས་གླིང་དགོན་པ། འདི་ཚོ་དགོན་པ་དྲུག་དེ་ཨ་ནི་མཆོད་རྟེན་ཉེ་འཁོར་ལ་ཡོད་པའི་དགོན་པ་ཁག་དྲུག་དེ་རེད། འཕགས་པ་ཤིང་ཀུན་ལ་ཡོད་པའི་དགོན་པ། སྒོ་སོག་ཕུན་ཚོགས་ཆོས་གླིང་དགོན་པ། ཨ་ནི་འགྲོ་མགོན་ཐུགས་རྗེ་ཆོས་གླིང་དགོན་པ། དགའ་ལྡན་བྱམས་མགོན་གླིང་དགོན་པ། ཨ་ནི་བཙུན་དགོན་ཞིག་ཡོད་རེད། སྐྱིད་གྲོང་བཙུན་དགོན་ཐུགས་རྗེ་ཆོས་གླིང་དགོན་པ་བྱས་ནས། ང་རང་ཚོ་དེ་ལྷན་ཚོགས་ཀྱི་ཁྱབ་ཁོངས་ལ་དགོན་པ་10་འདུག་སེ་ཡོད་བྱས་ནས་འདི་ཞུ་འདོད་བྱུང་སོང་ལགས། གྲྭ་བཙུན་རོབ་ཙམ་བཤད་པ་ཡིན་ན་གྲྭ་བཙུན་ག་ཚོད་ཙམ་ཡིན་ན་ཚང་མ་བསྡོམས་པ་ཡིན་ན། གྲྭ་བཙུན་དེ་ད་རོབ་ཙམ་འདྲ་བོ་བརྒྱབ་པ་ཡིན་ན་2500་ནས་3000་གི་ད་དེ་འདྲའི་ཚོད་དཔག་འདྲ་བོ་ཅིག་ཡིན། ཀོ་པན་དགོན་པ་འདྲ་བོ་ཆ་བཞག་པ་ཡིན་ན་ཀོ་པན་དགོན་པ་ལ་དགེ་འདུན་པ་350་ཡོད་རེད། ཀོ་པན་བཙུན་དགོན་ལ་ཆ་བཞག་ན་350་ཅིག་ཡོད་རེད། ཤེལ་དཀར་དགོན་པ་ལ་དགེ་འདུན་པ་100་ལྷག་བསམ་གཏན་གླིང་དགོན་པ་ལ་དགེ་འདུན་པ་100་ལྷག་ཆུ་བཟང་དགོན་པ་ལ་དགེ་འདུན་པ་ཕལ་ཆེར་70། ཆུ་བ་འགྲོ་ཕན་དགོན་པ་ལ་དགེ་འདུན་པ་30་སོ་གྲངས། སྒོ་སོག་ཕུན་ཚོགས་ཆོས་གླིང་དགོན་པ་ལ་དགེ་འདུན་པ་མང་པོ་ཅིག་ཡོད་རེད། མང་ཆེ་བ་ཅིག་ཡང་སེ་ར་སྨད་རང་ལ་ཕྱག་དཔེ་གཟིགས་ག་ཕེབས་བསྡད་རྒྱུ་དང་། སྒོ་སོག་ཕུན་ཚོགས་ད་ལྟ་གནས་སྐབས་ཡོད་བསྡད་པ་དེ་100་ལྷག་ཙམ་ཡོད་རེད། ཨ་ནི་ང་ཚོ་གྲུབ་ཐོབ་དགོན་100་མ་ཟིན་ཙམ་བྱས། ཨ་ནི་དགའ་ལྡན་བྱམས་མགོན་གླིང་ལ་70་དོན་གྲངས་བྱས། བཙུན་དགོན་ཐུགས་རྗེ་ཆོས་གླིང་དགོན་པ་ལ་ཕལ་ཆེར་250་འོ་འདི་འདྲ་ཡོད་རེད་ཅེས་ཞུ་འདོད་བྱུང་ལགས། ལགས་སོ། ཨ་ནི་ད་ལྟ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་བལ་ཡུལ་ལ་ཡ་ད་ཕེབས་པ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་ས་རེད་བ། ཨ་ནི། ཐེངས་གཉིས་པ་ཆགས། ལགས་སོ། ཨ་ནི་ཁ་སང་ཕྱི་ཟླ་2་པའི་ཚེས་18་ཉིན་མོ་དེ་ལ་ཡ་ད་བལ་ཡུལ་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་གནམ་ཐང་ལ་ཡ་ད་སེར་སྐྱ་མི་མང་རེད། དགོན་སྡེ་ཁག་གི་བླ་ཆེན་དང་མཁན་པོ་བཅས། ཨ་ནི་རྣམ་པ་ཚོ་ད་ལྟ་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་གཙོ་བྱས། ཨ་ནི་ཚོགས་གཞོན་བྱས། དེ་ནས་ད་ཕེབས་བསུ་ལ་མང་པོ་བྱས་འདུག་སྤྱི་ཡོངས་ནས་མི་མང་གིས་གླིང་རིན་པོ་ཆེ་མཆོག་ལ་ཡ་དད་གུས་དང་དེ་འདྲའི་ག་འདྲ་འདྲ་བྱུང་བའི་ཅིག་གསུང་རོགས་བྱེད་དང་། སྤྱིར་བཏང་ད་བལ་ཡུལ་གྱི་ད་གནས་སྟངས་འདི་རྒྱལ་ཁབ་གཞན་དག་དང་གནས་སྐབས་གནས་སྟངས་འདི་ཁག་ཁག་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོའི་ངོས་ནས་ད་བལ་ཡུལ་གཞུང་དང་འབྲེལ་ལམ་ཡག་པོ་ཡོད་པའི་སྒོ་ནས་བརྒྱུད་རིམ་སྣ་ཚོགས་ཀྱི་ཐོག་ལ་ད་སྙན་ཞུ་ཕུལ་དགོས་ཡ་དང་། ཨ་ནི་ཟླ་བ་གཅིག་གི་སྔོན་ལ་ང་རང་ཨ་ནི་རིག་གཞུང་བློན་ཆེན་རང་ཐུག་འཕྲད་བྱུང་ཡ་གི་གོ་སྐབས་བྱུང་སོང་། ཨ་ནི་རིག་གཞུང་བློན་ཆེན་རང་གི་ནང་ལ་ང་རང་ཚོ་ད་འདི་གནས་ཚུལ་ཚང་མ་ཞུས་པ་ཡིན། ཞུས་པའི་ཐོག་ནས་ཡང་ཁོ་རང་ཚོ་གིས་ཞལ་བཞེས་གནང་ནས་དམིགས་བསལ་གྱི་ཐོག་ནས་ད་གནམ་ཐང་དུ་ཆིབས་བསྒྱུར་གནང་ཡས་ཀྱི་ད་ཁོ་རང་ཚོ་གི་ད་གོ་སྐབས་འདྲ་བོ་ཅིག་ད་ལན་གནང་སོང་། འདི་ལ་ཡང་ད་བོད་གཞུང་ལ་ཡང་ཐུགས་རྗེ་ཆེ། ང་རང་ཚོ་ད་འདི་སྐད་འཕྲིན་འདིའི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། འདི་དང་རྩ་བའི་ད་ང་རང་ཚོ་ཕེབས་བསུ་རྒྱས་བསྡུས་འཚམ་པོ་ཅིག་འདྲ་བོ་ཅིག་གོ་སྒྲིག་བྱས་པ་འདྲ་བོ་ཅིག་ཡིན་ཟེར་ན་ད་བལ་ཡུལ་གྱི་ད་གོང་དུ་ཞུས་པ་ནང་བཞིན་གྱི་ད་བལ་ཡུལ་གྱི་གནས་སྟངས་འདི་ཁག་ཁག་ཡིན་དུས་ཙང་ནས་ང་ཚོས་དམིགས་བསལ་རྒྱས་པོ་ཞེ་དྲག་མེད་པ་བྱས། སྟབས་བདེ་བསྡུས་འཚམ་པོ་འདྲ་བོ་ཅིག་ཐོག་ནས་གོ་སྒྲིག་ཞུས་པའི་ཁུལ་འདྲ་བོ་ཅིག་མི་མང་ཚོའི་ངོས་ནས་དེ་དགའ་མོས་ཞེ་དྲག་གནང་སོང་། གང་ཡིན་ཞུས་པ་སྐྱབས་རྗེ་གླིང་རིན་པོ་ཆེ་ད་བླ་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལན་འདི་ང་ཚོའི་ད་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དུ་ཆིབས་བསྒྱུར་གནང་གི་ཡོད་པ་འདི་ཧ་གོ་བ་ཡིན་ཙང་མང་པོ་ཞིག་གིས་ད་གནམ་ཐང་དུ་ཕེབས་བསུ་བཅར་ཡས་ལ་ཁོ་རང་ཚོའི་ངོས་ནས་དང་བླངས་ཀྱི་ཐོག་ནས་ཕེབས་བསྡད་པ་ཆེན་པོ་དང་ང་རང་ཚོས་བརྒྱུད་སྐུལ་གནང་བཞག་པ་དེ་འདྲའི་རྩ་བ་ཉིད་ནས་མེད། ཡིན་ན་ཡང་ད་ངས་གོང་ནང་བཞིན་གྱི་ད་སྐྱབས་རྗེ་གླིང་རིན་པོ་ཆེ་བལ་ཡུལ་ལ་དེ་འདྲའི་ཆིབས་བསྒྱུར་གནང་ཡས་ཐོག་ལ་ཁྱབ་བསྒྲགས་འདྲ་བོ་ཅིག་ཞེ་དྲག་རྒྱ་ཆེན་པོ་བྱས་མེད། ཕལ་ཆེར་ང་ཚོའི་ངོས་ནས་གལ་སྲིད་ཁྱབ་བསྒྲགས་རྒྱ་ཆེན་པོ་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ཕེབས་བསུ་ལ་བཅར་མཁན་དེ་ལས་མང་བ་ཞིག་ཕལ་ཆེར་ཕེབས་ཡ་ལ་གཏན་འཁེལ་ཤག་ཟེར་ནས་འོ་འདི་ཞུ་ཡ་ཡིན། ལགས་སོ། ལགས་སོ། སྤྱི་ཡོངས་ནས་ད་ཨ་ཅཱརྱ་བསྟན་འཛིན་ལགས་ཁྱེད་རང་ལྟ་བུ་ཆ་མཚོན་ན་བལ་ཡུལ་ནང་ལ་ཡ་ད་ནང་པའི་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་བྱེད་ཕྱོགས་ཐད་ཐོག་དང་མི་ཐོག་ལ་ཡ་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་བལ་ཡུལ་ཁུལ་ལ་ཡ་སྤྱིར་བཏང་ནས་ནང་པའི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་གྱི་བྱེད་ཕྱོགས་ཐོག་ལ་ཡ་ཁྱེད་རང་གི་དགོངས་ཚུལ་དུ་མ་སོང་ནས་ག་འདྲ་བྱས་ནས་ཡག་པོ་འདུག་དེ་འདྲ་ཅིག་དགོངས་ཚུལ་གསུངས་པ་ཡིན་ན། ལགས་སོ། ད་དེ་དྲི་བ་གལ་ཆེན་པོ་ཅིག་འདུག་སེ་བཀོད་གནང་སོང་། དེ་ཐུགས་རྗེ་གནང་ཞུ་ཡ་ཡིན། རྩ་བའི་ད་ང་རང་ཝཱ་ར་ཎ་སི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ད་2005་གི་ནང་དུ་ཐོན་པ་ཡིན། དེ་ནས་ཐོན་པའི་རྗེས་ལ་ད་ང་རང་ཚོ་ཝཱ་ར་ཎ་སི་ནས་ཐོན་པའི་གི་ད་སློབ་གཉེར་བ་མང་པོ་ཞིག་བལ་ཡུལ་ལ་སླེབས་པའི་རྗེས་ལ་ཁོང་རྣམ་པ་ཞིག་ད་ལས་འགུལ་སྣ་ཚོགས་ཤིག་སྤེལ་བའི་སྒོ་ནས་དང་པོ་དེ་ལ་ད་ལས་ཀ་རྒྱ་ཆེ་ཤོས་འདྲ་བོ་དེ་བལ་ཡུལ་ནང་པའི་ཚོགས་ཆེན་ཟེར་བའི་ཚོགས་པ་གལ་ཆེན་པོ་ཞིག་འདུག་བཙུགས་གནང་ཡོད་རེད། འདི་ཚོགས་པ་ལ་ད་ང་རང་ཚོའི་ཆོས་བརྒྱུད་བཞི་ཀ་གི་འཐུས་མི་འདུག་ཕེབས་གནང་ནས་ཚོགས་པ་དེ་བཙུགས་ཏེ་ཚོགས་པ་བཙུགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཚོགས་པ་དེ་བཙུགས་ཚར་བའི་རྗེས་ལ་ཨ་ནི་ཕྱག་ལས་གནང་ཡས་དང་པོ་འདྲ་བོ་དེ་བོད་ཀྱི་སྐད་ཡིག་དེ་བལ་ཡུལ་གཞུང་གི་ངོས་ནས་ངོས་ལེན་ཐོབ་པའི་ཆེད་དུ་ཨ་ནི་གཞུང་འབྲེལ་ལ་སྙན་ཞུ་ཕུལ་ཡ་ལ་སོགས་པའི་ལས་རིམ་སྣ་ཚོགས་ཤིག་ཐོབ་པའི་རྗེས་ལ་ཨ་ནི་བོད་ཀྱི་སྐད་ཡིག་དེ་བལ་ཡུལ་གཞུང་གི་ངོས་ནས་དུ་ངོས་ལེན་ཐོབ་པ་རེད། ད་ང་རང་གིས་བཤད་ཚོད་བྱས་པ་ཡིན་ན་རྒྱ་གར་ནང་ལ་ཡང་བོད་ཀྱི་སྐད་ཡིག་འདི་གཞུང་འབྲེལ་ངོས་ལེན་ད་ལྟ་ཡང་ད་ཐོབ་པའི་ཐོག་ལ་རྩོད་ལེན་གནང་བཞིན་པ་ཅིག་ཡིན་ས་རེད། ཡིན་ན་ཡང་བལ་ཡུལ་ནང་འདི་འདྲའི་གི་ད་ཞེ་དྲག་གི་དཀའ་ལས་རྒྱག་མ་དགོས་པའི་ཐོག་ནས་བོད་ཀྱི་སྐད་ཡིག་འདི་གཞུང་འབྲེལ་ངོས་ལེན་ཐོབ་པའི་རྗེས་ལ་ཨ་ནི་སློབ་དེབ་བྲིས་ཡས་ཀྱི་འགོ་འཛུགས་ཞུས་པ་རེད། སློབ་དེབ་རྩོམ་སྒྲིག་བྱས་ཡས་ཀྱི་ད་ཚོགས་མི་ནང་ལ་ཆ་བཞག་ན་ང་རང་ཚོ་ཆོས་བརྒྱུད་བཞི་ཀ་གི་སྐུ་ཚབ་འདུག་ མཁས་དབང་དང་འདུག་གདན་འདྲེན་ཞུས་པའི་ཐོག་ནས་སློབ་དེབ་རྩོམ་སྒྲིག་འགོ་བཙུགས་པ་རེད། ད་ང་རང་ཆ་བཞག་ན་དགེ་ལྡན་པའི་ཚབ་ཞུས་ཏེ་ང་རང་ལ་ཡང་རྩོམ་སྒྲིག་ཚོགས་ཆུང་གི་ཚོགས་མི་ནང་ལ་གོ་སྐབས་འདུག་རག་སོང་། འདི་ཡིན་དུས་ང་རང་ཚོའི་གི་ལས་འགུལ་དང་པོ་འདི་ཨ་ནི་ང་རང་ཚོ་བོད་ཀྱི་སྐད་ཡིག་འདི་དང་ཨ་ནི་སྤྱི་ཚོགས་རིག་གནས་བོད་སྐད་ཀྱི་ཐོག་ལ་འཛིན་གྲྭ་དང་པོ་ནས་12བར་དུ་འདུག་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱས་པའི་ཐོག་ནས་གཏན་འབེབས་གནང་བ་རེད། དེ་ནས་ཨ་ནི་ལུམ་བི་ནི་མཐོ་རིམ་སློབ་གྲྭ་འཛིན་གྲྭ་12ཀྱི་རྗེས་ལ་ཨ་ནི་ལུམ་བི་ནི་མཐོ་རིམ་སློབ་གྲྭ་དུ་ང་རང་ཚོས་ད་གཏན་འབེབས་གནང་ཚར་བའི་རྗེས་ལ་ད་ལྟ་ང་རང་ཚོ་དགོན་སྡེ་ཁག་གི་པ་མང་པོ་ཅིག་ཝཱ་ཎ་ཁ་ས་དེ་ལུམ་བི་ནི་མཐོ་རིམ་སློབ་གྲྭ་ད་ལྟ་སློབ་གཉེར་གནང་དང་གནང་བཞིན་པ་རེད། དེ་དང་མཉམ་དུ་ད་ལྟ་གོང་དུ་བཀའ་འདྲི་ཞུས་པ་ནང་བཞིན་གྱི་ད་བལ་ཡུལ་ནང་ལོགས་ལ་གཞུང་འབྲེལ་གྱི་ངོས་ནས་ད་གྲངས་འབོར་འདྲ་བོ་བརྩིས་པ་ཡིན་ན་9%དང་ད་ཚེག་ག་ཚོད་ཟེར་ན་ནང་པའི་གི་ད་མི་འབོར་དེ་ཡོད་ཞེས་པ་དེ་ཡིན་ན་ཡང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ད་བརྒྱ་ཆ་མང་པོ་ཅིག་ནང་པ་ཡིན་པའི་གི་ད་འདུག་སེ་ངོས་འཛིན་ཞུ་གི་ཡོད་རེད། དཔེར་ན་རྟ་མང་འདྲ་བོ་ཅིག་ཆ་བཞག་ན་མི་འབོར་ཕལ་ཆེན་པོ་ཡོད་པའི་མི་འབོར་རེད། རྟ་མང་ནང་ལོགས་ལ་འབུམ་50ཙམ་ནང་པ་ཡོད་པ་དང་། དེ་མ་ཡིན་པའི་གི་མ་གར་ཟེར་གི་རིགས་ལ་སོགས་པ། ཤར་པ་ཟེར་ཡ་ལ་སོགས་པ། ཙུམ། ནུབ་རི། ད་འདི་ཚོ་མང་ཆེ་བ་ད་མི་འབོར་ཉུང་ཉུང་ཡོད་པའི་གྲངས་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་མ་ཟད་པའི་ད་མི་མང་ཚོའི་ངོས་ནས་ཁོ་རང་ཚོའི་གི་ད་ཆོས་དང་རིག་གཞུང་དེ་བོད་ཀྱི་སྐད་ཡིག་ལ་ཐུག་བསྡད་པ་དང་། བོད་ཀྱི་སྐད་ཡིག་ལ་དོ་སྣང་གནང་མཁན། བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་གནང་མཁན་དེ་ལོ་རེ་ནས་ལོ་རེ་ཇེ་མང་དུ་ཇེ་མང་དུ་འགྲོ་གི་ཡོད་པ་མ་ཟད་པའི་ད་ལོ་ལོ་གསར་སྲུང་བརྩི་ཞུ་ཚུལ་ལ་ཞུས་པ་ཡིན་ན་ཡང་ད་ལོ་རེ་ནས་ལོ་རེ་ད་ལོ་གསར་ལྟ་མཁན་དེ་རྒྱ་ཆེ་རུ་ཆེ་རུ་དང་མང་རུ་མང་དུ་འགྲོ་གི་ཡོད་པ་མ་ཟད་པའི་གི་ཨ་ནི་གྲོང་གསེབ་ཁག་དེ་བ་ལ་ཨ་ནི་བླ་མ་དང་མཁན་པོ་དང་དེ་འདྲ་གདན་འདྲེན་ཞུས་ནས་དགོན་པ་རྒྱག་ཡ་ལ་སོགས་པ། མཆོད་རྟེན་བཞེངས་ཡ་ལ་སོགས་པ། ཨ་ནི་དགོན་སྡེ་ཁག་ཚང་མ་ནང་ལ་གོང་དུ་ཞུས་པ་ནང་བཞིན་ནང་ཆོས་ངོ་སྤྲོད་གནང་ཡ་ལ་སོགས་པ། འདི་འདྲའི་གི་ད་ལས་འགུལ་འདི་ཇེ་མང་དུ་ཇེ་མང་དུ་འགྲོ་གི་འདུག་འདི་ཡིན་དུས་ཙང་ནས་ད་མ་འོངས་པ་ལ་ང་ཚོས་གི་བོད་ཡིག་དང་ཆོས་དང་རིག་གཞུང་གི་ཐོག་ལ་ཧི་མ་ལ་ཡའི་གི་འགན་རྒྱ་ཆེན་པོ་ཅིག་བཞེས་ཡིན་པ་ད་ཕལ་ཆེར་ད་འདུག་གཏན་འཁེལ་འགྲོ་ཅིག་རེད་ཤག་ཞེས་ནས་འོ་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་བསྟན་འཛིན་ལགས་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་ཡ། ཨ་ནི་ཉེ་ལམ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ཡི་སྤྱི་བཏང་ནས་བོད་ཟླ་དང་པོ་ནང་ལ་ཡ་རྒྱལ་བ་རིན་པོ་ཆེ་གི་དགེ་ཚུལ་དང་དགེ་སློང་གི་སྡོམ་པ་བྱས་ནས་འདུག་བྱས་ནས་ད་བོད་མི་གཙོ་བོ་གྱུར་བའི་ཨ་ནི་ཕྱི་རྒྱལ་མི་རིགས་དང་ཆ་ཚང་ལོ་ལ་ཡ་འདུག་བྱས་ནས་སྡོམ་པ་གནང་སྲོལ་ཡོད་རེད། ཨ་ནི་བལ་ཡུལ་ཀོ་པན་དགོན་པ་ནས་ཡང་ང་ཚོའི་དགེ་འདུན་པ་ཁ་ཤས་ཤིག་ཕེབས་ཤག་སྤྱི་ཡོངས་ནས་ད་དེང་སང་དུས་རབས་ལ་ཡ་འགྱུར་བ་འགྲོ་བྱས་ད་འཕྲུལ་ཆས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོད་རེད་བ། དེ་འདྲ་སོང་ཙང་མཉམ་དུ་ལ་ཡང་ང་ཚོས་ད་སྡོམ་པ་དེ་ད་དགེ་འདུན་པའི་སྡེ་ནང་ལ་ཡང་སྡོམ་པ་དེ་གལ་ཆེ་ཤོས་ཆགས་ཡོད་རེད། དེ་འདྲ་སོང་ཙང་ཁྱེད་རང་གིས་ད་མྱོང་ཚོར་དང་འབྲེལ་ནས་བཤད་པ་ཡིན་ན་སྤྱི་བཏང་སྤྱི་ཡོངས་ནས་དགེ་འདུན་པའི་སྡེ་ནང་ལ་ཡང་སྡོམ་པ་སྲུང་ཕྱོགས་ཀྱི་ཐོག་ལ་ཡང་འགྱུར་བ་རེ་འགྲོ་བའི་ཅིག་གཟིགས་ཀྱི་ཡོད་ན། དེ་སྡོམ་པ་དེ་སྲུང་ཡ་གལ་ཆེན་པོ་ཁྱེད་རང་གི་དགོངས་ཚུལ་ཐོག་ནས་བཤད་པ་ཡིན་ན་སྡོམ་པ་དེ་སྲུང་སྟངས་ཀྱི་ཐོག་ནས་ག་འདྲ་བྱས་ནས་ཡག་པོ་ཡོད་རེད་དགོངས་ཀྱི་ཡོད་ན། ལགས། ད་འདི་སྐོར་ལ་ད་ང་རང་གི་ད་བསམ་ཚུལ་འདྲ་བོ་ཞིག་ཞུས་པ་ཡིན་ན། སྤྱིར་ད་སངས་རྒྱས་ཀྱི་བསྟན་པ་འདི་གནས་དང་མ་གནས་ཟེར་དེ་ཨ་ནི་འདུལ་བའི་བསྟན་པ་ལ་གནས་ཀྱི་ཡོད་ཟེར། ད་ང་རང་ཚོ་གཞུང་ཆེན་པོ་ནང་ལ་ད་གསུང་སྲོལ་ཡོད་རེད། ཨ་ནི་འདུལ་བ་ལ་ཆ་བཞག་མཁན་ད་གཙོ་བོ་འདི་ད་ང་རང་ཚོ་དགེ་འདུན་གྱི་སྡེ་རེད། དགེ་འདུན་གྱི་སྡེ་ནང་ལོགས་ནས་ད་གཙོ་བོ་དེ་ད་ང་རང་ཚོ་ཡིན་ན་ཆུང་དུས་སྐབས་སུ་ནས་དགོན་པ་ལ་འཛུལ་ཞུགས་བྱས་པའི་རྗེས་ལ་ལོ་ཕལ་ཆེར་བརྒྱད་དགུ་ལོན་པའི་རྗེས་ལ་དགེ་ཚུལ་གྱི་སྡོམ་པ་ཞུ་སྲོལ་འགྲོ་དགོས་བྱས། དེ་ནས་ལོ་20ལོན་པ་ཡིན་ན་དགེ་སློང་གི་སྡོམ་པ་ད་ཞུ་སྲོལ་འགྲོ་དགོས་བྱས། ད་ང་རང་ཚོ་སྡོམ་པ་ཞུ་བའི་གི་ད་དགོན་པ་ཁག་ཚང་མའི་ནང་ལ་ད་མང་ཆེ་བ་ད་འདུལ་བའི་གི་བསྟན་པ་གཅིག་པ་ཡིན་དུས་ཙང་ནས་ལམ་སྲོལ་ད་ག་རང་ཆགས་བསྡད་ཡོད་རེད། སྤྱིར་བཏང་གལ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས་ད་འཛམ་བུ་གླིང་ནང་ལོགས་ལ་སངས་རྒྱས་ཀྱི་བསྟན་པ་འདི་རྒྱ་ཆེན་པོ་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་བཙལ་ག་འགྲོ་ན་ག་པར་བཙལ་ག་འགྲོ་བ་རེད་ཟེར་ན། ང་རང་གི་བསམ་ཚུལ་བྱས་ན་དགོན་པ་ཁག་ནང་ལ་ཡོད་མཁན་གྱི་ད་དགེ་འདུན་པ་ཚོའི་ངོས་ནས་ད་སངས་རྒྱས་ཀྱི་བསྟན་པ་འདི་འཛིན་བཟུང་བྱས་ནས་གནང་བསྡད་ཡོད་དུས་ནས་ཇི་སྲིད་ཨ་ནི་དགོན་པའི་གི་སྡེ་དང་དགེ་འདུན་གྱི་སྡེ་དེ་ཡོད་པ་དེ་སྲིད་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་འདུག་མུ་མཐུད་ནས་གནས་ཡས་དེ་ཡིན་པ་འདི་ཕལ་ཆེར་ད་འདི་ལ་ང་ཚོ་དོགས་པ་འདྲ་བོ་ཅིག་གནང་དགོས་མ་རེད་བསམ་གྱི་འདུག་འོ་འདི་འདྲ་བོ་ཞུ་འདོད་བྱུང་ལགས། ལགས་སོ། ཨ་ནི་ངས་ད་ལྟ་བཀའ་མོལ་ཞུ་ཡུལ་དེ་ད་ལྟ་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པའི་ཚོགས་གཙོ་ཨ་ཅཱརྱ་བསྟན་འཛིན་ལགས་རེད། ཨ་ནི་བསྟན་འཛིན་ལགས་ངས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ་ཡ། ད་གོང་ལ་ཡ་ཁྱེད་རང་གིས་བལ་ཡུལ་ནང་པའི་ཚོགས་ཆེན་ཟེར་ནས་ཅིག་གསུངས་གནང་སོང་། སྤྱིར་བཏང་ནས་བལ་ཡུལ་ནང་པའི་ཚོགས་ཆེན་དེ་ག་དུས་འགོ་བཙུགས་ཡིན་ན། ད་ལྟའི་ཆ་ལ་ཡ་ཚོགས་ཆེན་དེ་ནང་ལ་ཡ་མཉམ་ཞུགས་གནང་མཁན་བལ་ཡུལ་རང་ནས་ཡིན་ན་ཡང་རྒྱ་གར་དང་། ད་ནང་པའི་རྒྱལ་ཁབ་དེ་འདྲ་ཡ་ཨེ་ཤེ་ཡ་ཁ་ཚོར་ཨེ་ཤེ་ཡ་ནང་ལོགས་ཡ་མ་ལེ་ཤི་ཡ་དང་ཐའི་ལེན་དང་དེ་འདྲ་ནས་མཉམ་ཞུགས་གནང་གི་ཡོད་ན་ག་འདྲ་ཡིན་ན། ཨ་ནི་ཚོགས་ཆེན་དེ་ག་རེ་ཟེར་རེད། གལ་འགངས་ཆེ་ལོས་ག་ཚོད་གཟིགས་ན། གོང་ལ་ཁྱེད་རང་གིས་ང་ཚོའི་ཆོས་བརྒྱུད་ཆེན་པོ་400ལྷག་གི་ཚོགས་མི་ཡོད་པའི་ ཚོགས་ཆེན་ཆགས་བསྡད་ཡོད་ཟེར་ནས་དེ་ནས་གནད་འགག་ཆེན་པོ་ཅིག་གསུངས་གནང་སོང་། དེ་ཐོག་ལ་ཏོག་ཙམ་ཞིག་གསུང་རོགས་ཞུ་དང་། ལགས་རེད། ད་དེ་བལ་ཡུལ་ནང་པའི་ཚོགས་ཆེན་དེ་2006་གི་ལོ་ལ་འདུག་བཙུགས་གནང་ཡོད་རེད། དེ་བཙུགས་དགོས་རྐྱེན་དེ་ད་ང་རང་ཚོ་གོང་དུ་ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་མཁན་བླ་རྣམ་པ་ཚང་མའི་ངོས་ནས་གྲོས་བསྡུར་རབ་དང་རིམ་པ་གནང་བའི་རྗེས་ལ། ཕལ་ཆེར་2000་གི་ལོ་ནས་འདུག་སེ་ད་དགོན་སྡེ་ཁག་ཕན་ཚུན་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་མཐའ་དོན་དུ་2006་གི་ལོ་ལ་འདུག་སེ་ཚོགས་པ་གལ་ཆེན་པོ་ཅིག་དེ་གཞུང་འབྲེལ་མ་ཡིན་པའི་ད་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ད་དེ་བལ་ཡུལ་ནང་པའི་ཚོགས་ཆེན་དེ་མདོར་བསྡུས་རུ་ཞུ་བ་ཡིན་ན་ང་རང་ཚོའི་དགོན་པ་ཁག་གི་ཚོགས་པ་ཆགས་བསྡད་ཡོད་རེད། དེ་ཚོགས་པ་ཆོས་བརྒྱུད་བཞི་ཀ་ཡོད་རེད། ཆོས་བརྒྱུད་རྙིང་མ་ཡོད་རེད། ཆོས་བརྒྱུད་བཀའ་བརྒྱུད་ཡོད་རེད། ཆོས་བརྒྱུད་ས་སྐྱ་ཡོད་རེད། ཨ་ནི་ དགེ་ལུགས། ཆོས་བརྒྱུད་བཞི་ཀ་ཨ་ནི་ང་ཚོའི་ཚོགས་གཙོ་དེ་རིམ་བྱོན་གནང་གི་ཡོད་རེད། དང་པོ་དེ་ལ་རྙིང་མ་ནས་གནང་བ་རེད། གཉིས་པ་དེ་ལ་ས་སྐྱ་གནང་བ་རེད། གསུམ་པ་ནས་བཀའ་བརྒྱུད་གནང་བ་རེད། དེ་ནས་དགེ་ལྡན་པ། ཚོགས་གཙོ་དེ་ང་རང་ཚོ་ཆོས་བརྒྱུད་བཞི་གི་ད་རེས་མོས་བྱས་ནས་འདུག་གནང་གི་ཡོད་རེད། ཨ་ནི་ཚོགས་པ་དེ་ད་གལ་ཆེན་པོ་དེ་ཆགས་ཀྱི་ཡོད་རེད། ངས་ད་ཡིན་གོང་དུ་ཞུས་པ་ཡིན། ཤེས་ཡོན་གྱི་ཐོག་ནས་ཕྱག་ལས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་གི་ཐོག་ནས་ཡང་ད་WWF་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ཕྱག་ལས་ལོ་ལྟར་གནང་བསྡད་ཀྱི་ཡོད་རེད། ཕལ་ཆེར་ད་ལོ་ད་ཕྱག་ལས་གནང་ཡག་གི་ད་མཛད་རིམ་དེ་ཚོ་མང་ཆེ་དེ་བང་བསྒྲིགས་ཤག་ཨ་ནི་ད་བལ་ཡུལ་གཞུང་ནང་ལ་ཡང་ང་རང་ཚོ་ཅིག་ག་རེ་ཟེར་delegation་འགྲོ་དགོས་ཡ་དེ་འདྲས་མང་ཆེ་བ་ཅིག་བལ་ཡུལ་ནང་པའི་ཚོགས་ཆེན་གྱི་བརྒྱུད་ནས་ང་རང་ཚོ་མཚམས་མཚམས་ད་བློན་ཆེན་དེ་འདྲས་བཅར་དགོས་ཡ་ལ་སོགས་པ་དེ་འདྲས་ཡོང་དུས་སྐབས་སུ་བལ་ཡུལ་ནང་པའི་ཚོགས་ཆེན་གྱི་བརྒྱུད་ནས་ང་ཚོ་བཅར་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་པ་ཁག་མང་ཆེ་བ་ལ་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། གཅིག་ཟེར་ན་བལ་ཡུལ་གཞུང་གི་ཁྲིམས་འདི་ཚོ་ཏག་ཏག་མཚམས་རེ་དགོན་པ་ཁག་ལ་ཁྲལ་གྱི་ཐོག་ནས་དཀའ་ངལ་ཡོང་གི་ཡོད་རེད། ད་ག་ནང་བཞིན་ཁྲིམས་ཀྱི་ཐོག་ནས་ཡོད་རེད། ཡོང་གི་ཡོད་རེད། འདི་འདྲའི་སྐབས་ལ་ཨ་ནི་ང་ཚོ་བལ་ཡུལ་ནང་པའི་ཚོགས་ཆེན་ལ་འདུག་སེ་བཅར་བྱས། ཨ་ནི་བལ་ཡུལ་ནང་པའི་ཚོགས་ཆེན་ལ་ལམ་སྟོན་ཞུས་པའི་ཐོག་ནས་དགོན་པ་ཁག་ལ་ཨ་ནི་དཀའ་ངལ་ཡོད་པ་འདི་ཚོ་དཀའ་ངལ་སེལ་ཐབས་ཀྱི་ཐོག་ལ་འདི་འདྲ་ཕྱག་ལས་ད་ལྟ་བར་དུ་གནང་ཡོད་རེད་ཅེས་ནས་ཞུ་ཡ་ཡིན་ལོ། ལགས་སོ། དུས་ཚོད་རྐྱེན་པས་ནི་ཨ་ཅཱརྱ་བསྟན་འཛིན་ལགས་ལ་ཡང་ངས་དྲི་བ་མཐའ་མ་ཅིག་ཕུལ་ཆོག་པ་བྱེད། ད་ཡིན་གོང་ལ་ཡང་རྣམ་པ་ཚོ་གིས་ད་ལྟ་བོད་ཀྱི་སྐད་ཡིག་དེ་ད་བལ་ཡུལ་གཞུང་གི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་ཐུབ་པ་དེ་འདྲ་ཅིག་བྱུང་སོང་ཟེར་ནས། དེ་སྤྱིར་བཏང་ནས་བོད་མི་ཡོངས་ལ་ཡ་གཏམ་བཟང་རུ་ཆགས་ཏེ་དགོངས་ཀྱི་འདུག་ལྷག་པར་དུ་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་དམིགས་བསལ་འབྲེལ་བ་ཡོད་པའི་ལས་གཞི་ཆགས་བསྡད་ཤག་གཉིས་པ་དེ་ལ་ཡ་ད་ནང་ཆོས་དང་བོད་ཀྱི་ནང་ཆོས་དེ་ད་བོད་ཀྱི་སྐད་ཡིག་དེ་ད་དམིགས་བསལ་གྱི་འབྲེལ་བ་ཡོད་པ་ཆགས་བསྡད་ཤག་དམིགས་བསལ་གྱི་ད་བོད་མིའི་ཁྲག་རྒྱུད་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་དེ་ཚོ་གཏིང་ཟབ་པོ་དང་ཐིམ་བསྡད་ཡོད་དུས་ཙམ་ཡ་དེ་ཚོ་མེད་ན་ཨ་ནི་བོད་མི་ལ་དེ་ངོ་བོ་ཧ་ལམ་མེད་པ་ལྟ་བུ་ཞིག་རྣམ་པ་འགྱུར་བའི་དེ་འདྲ་འདྲ་ཅིག་ཆགས་སྲིད་པ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་བོད་ཀྱི་སྐད་ཡིག་དེ་རྣམ་པ་ཚོས་ཀྱི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་བྱེད་ཡ་གི་གལ་ཆེ་ཤོས་དེ་འདྲ་ཅིག་བསམ་བློ་ཐོག་མ་དེ་ག་འདྲ་ཞིག་འདྲ་བོ་ཞིག་སླེབས་པ་ཡིན་ན། ང་རང་གི་བཤད་ཚུལ་འདྲ་བོ་བྱས་པ་ཡིན་ན། ད་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ནས་ཐོན་བསྡད་མཁན་གྱི་སློབ་གཉེར་བ་མང་པོ་ཅིག་གིས་ཨ་ནི་ད་འདི་གལ་ཆེན་པོ་ཅིག་བརྩིས་པ་ཙམ་དུ་མ་ཟད་པའི་གི་ད་ང་ཚོ་ཧི་མ་ལ་ཡའི་གི་རི་རྒྱུད་ཀྱི་ཆོས་དང་རིག་གཞུང་འདི་གཙོ་བོ་འདི་བོད་ཡིག་སྐད་ཡིག་ལ་ཐུག་གི་ཡོད་པ་ཡིན་དུས་ཙང་བོད་ཀྱི་སྐད་ཡིག་འདི་ཇི་སྲིད་ད་ང་རང་ཚོ་ཡར་རྒྱས་མ་ཕྱིན་པ་བར་དུ་སྲུང་སྐྱོབ་མ་གནང་བར་དུ་དེ་སྲིད་ཧི་མ་ལ་ཡའི་གི་ཆོས་དང་རིག་གཞུང་དང་སྐད་ཡིག་ལ་སོགས་པ་ཡར་རྒྱས་འགྲོ་གི་མེད་པ། ཨ་ནི་གོང་ནས་ཨ་ནི་བོད་ཀྱི་སྐད་ཡིག་དེ་ཨ་ནི་གཞུང་འབྲེལ་གྱི་ཐོག་ནས་ངོས་ལེན་རྩ་བའི་ད་འདི་གཞུང་འབྲེལ་གྱི་མ་ཐོབ་པའི་སྔོན་ནས་ག་རེ་ཟེར་བ་རེད། ད་དགོན་པ་ཁག་ཚང་མའི་ནང་ལ་སོ་སོ་སོ་གི་བོད་ཡིག་སྐད་ཡིག་དེ་ཚོ་བསླབ་ཀྱི་ཡོད་རེད། ང་རང་ཚོ་གི་ད་དཔེ་ཆ་བློ་འཛིན་བྱེད་ཡ་ལ་སོགས་པ་གཞུང་ཆེན་པོ་གཞུང་ཆེན་བཀའ་པོད་ལྔ་ལ་སོགས་པ་སློབ་གཉེར་གནང་གི་ཡོད་རེད། དེ་ཡིན་ན་གཞུང་འབྲེལ་གྱི་ངོས་ནས་ཆོག་མཆན་འདྲ་བོ་ཅིག་མ་ཐོབ་པ་ཡིན་ན་དེ་རྒྱ་ཆེན་པོ་ཞིག་སྤེལ་ཕྱོགས་ལ་བརྩིས་ནས་ང་རང་ཚོ་གི་ད་ད་ག་ནང་བཞིན་གྱི་ད་བོད་ཀྱི་སྐད་ཡིག་ལ་ག་ཞེས་གཟིགས་མཁན་གྱི་མཁྱེན་མཁན་དང་ཨ་ནི་མཁན་རིན་པོ་ཆེ་རྣམ་པ་དང་ད་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་རྣམ་པ་དང་ཁོང་རྣམ་པ་ཚོ་གིས་ཨ་ནི་དགོངས་ཚུལ་བཏོན་པའི་ཐོག་ནས་ཐོག་མ་དེ་ལ་ང་རང་ཚོའི་བལ་ཡུལ་གཞུང་གི་ད་མི་སྣ་ཤེས་ཡོན་གྱི་མི་སྣ་ཁག་མང་པོ་ཅིག་ཐུག་འཕྲད་ཀྱི་སྒོ་ནས་ཨ་ནི་སྙན་ཞུ་རབ་དང་རིམ་པ་ཞུས་པའི་ཐོག་ནས་ཨ་ནི་མཐའ་མ་དེ་ལ་ཨ་ནི་གཞུང་གི་ངོས་ནས་འདུག་སེ་ངོས་ལེན་ཐོབ་པའི་རྗེས་ལ་ཨ་ནི་ང་རང་ཚོ་སློབ་དེབ་རྩོམ་སྒྲིག་དང་ད་ག་ནང་བཞིན་གྱི་མཐོ་རིམ་སློབ་གྲྭ་བར་དུ་ད་ང་རང་ཚོ་ད་ལྟའི་ཆ་ལ་ཞུས་པ་ཡིན་ན་འཛིན་གྲྭ་དང་པོ་ནས་ཨ་ནི་ལུམ་བི་ནི་གི་མཐོ་རིམ་སློབ་གྲྭ་བར་དུ་ད་བོད་སྐད་ཐོག་ནས་ཞུས་ན་འབུམ་རམས་ཨ་ནི་སློབ་གཉེར་དེ་བོད་ཀྱི་སྐད་ཡིག་ཐོག་ནས་གནང་ཐུབ་པའི་གི་ལམ་སྲོལ་བཟང་པོ་ཅིག་བསྐྲུན་ཐུབ་པ་བྱུང་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན་ལགས། ལགས་སོ། ཨ་ཅཱརྱ་བསྟན་འཛིན་ལགས་ང་ཚོ་ལ་དམིགས་བསལ་གྱི་དུས་ཚོད་གནང་བྱས་རྣམ་པ་ཚོས་ད་ལྟ་བལ་ཡུལ་དགེ་ལྡན་ཆོ་འཕྲུལ་སྨོན་ལམ་ཚོགས་པ་གི་ལས་གཞི་སྤེལ་སྟངས་རེད། ལྷག་པར་དུ་བལ་ཡུལ་ནང་ལ་ཡ་ནང་པའི་བསྟན་པ་དེ་འཛིན་སྐྱོང་སྤེལ་གསུམ་བྱེད་ཕྱོགས་ཐོག་ལ་ཡ་དམིགས་བསལ་གྱི་བཀའ་མོལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་གནང་། རེ་ཌིའོ་ཕི་རི་ཨེ་ཤི་ཡ་གི་ཕྱག་ལས་གནང་མཁན་ཚང་མ་ལ་ཡང་ང་ལ་དེ་འདྲའི་གོ་སྐབས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་། ཐེངས་འདིའི་གལ་ཆེའི་གསར་འགྱུར་གྱི་འགོ་བརྗོད་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་གསར་རྒྱག་གི་ལས་གཞིའི་ཆེད་བཙན་ཤེད་ངང་ས་གནས་མང་ཚོགས་གནས་སྤོ་དགོས་པའི་བཙན་བཀའ་བཏང་བར། གཟའ་འཁོར་སྔོན་མ་ནས་ས་གནས་མང་ཚོགས་ཀྱིས་ངོ་རྒོལ་མུ་མཐུད་བྱེད་བཞིན་ཡིན་པར་བརྟེན། དེ་རིང་སྤྱི་ཟླ་2པའི་ཚེས་22ཉིན་དབོན་སྟོད་དགོན་དང་ཡེ་ན་དགོན་གྱི་དགེ་འདུན་པ་དང་མང་ཚོགས་བརྒྱ་ཕྲག་འཛིན་བཟུང་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བོད་ནས་རང་ཉིད་ཀྱི་བདེ་འཇགས་ཆེད་མིང་འབོད་མ་བྱས་པའི་གནས་ཚུལ་མཁོ་སྤྲོད་པ་ཁག་ཅིག་གིས་བརྗོད་པར་གཞིགས་ན། དེ་རིང་སྤྱི་ཟླ་2པའི་ཚེས་22རེས་གཟའ་ཕུར་བུའི་ཞོགས་པ། དཀར་མཛེས་ཁུལ་གྱི་སྡེ་དགེ་རྫོང་ཁོངས་སུ་ཡོད་པའི་དབོན་སྟོད་དགོན་དང་ཡེ་ན་དགོན་གྱི་དགེ་འདུན་པ་དང་། དགོན་པའི་ཉེ་འཁོར་ལ་གནས་པའི་མང་ཚོགས་མང་ཆེ་བ་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་འདུག་ཅིང་། སྐབས་དེ་དུས་ཟང་ཟིང་བྱུང་བའི་དབང་གིས་གཞུང་ཕྱོགས་ཀྱི་ཉེན་རྟོག་དམག་མིས། སུ་པན་གྱི་ཆུ་དང་གློག་གི་སྦིར་རྒྱུག་མེ་མདའ་བེད་སྤྱོད་བྱས་པར་བརྟེན། མི་མང་པོ་རྨས་སྐྱོན་བྱུང་བ་དང་། ཛ་དྲག་ངང་སྡེ་དགེ་རྫོང་གི་སྨན་ཁང་དུ་མྱུར་སྐྱོབ་བྱེད་པར་བསྐྱལ་ཡོད་འདུག་གཞན་ཡང་། ཉིན་ཤས་རིང་ས་གནས་ཀྱི་མང་ཚོགས་ཚོས་གློག་ཁང་གསར་རྒྱག་གི་ལས་གཞི་མཚམས་འཇོག་དགོས་པའི་ཞུ་འབོད་བྱས་ཡོད་རུང་། གཞུང་ཕྱོགས་ནས་ཉན་འཇོག་མི་བྱེད་ཅིང་། འོན་ཀྱང་། ཕྱི་ཚེས་21གི་དགོང་དྲོ་གཞུང་གི་ལས་བྱེད་པས་དབོན་སྟོད་དགོན་གྱི་ཕྱག་མཛོད་དང་གྲོང་ཚོའི་མང་ཚོགས་ཀྱི་འཐུས་མི་མཉམ་དུ་སྐད་ཆ་བཤད་རྒྱུ་ཡིན་སྐོར་བརྗོད་དེ་ཐུག་འཕྲད་བྱས་རྗེས། མཐར་འཛིན་བཟུང་བྱས་འདུག་ལ། ཕྱི་ཚེས་21གི་ཉིན་ཕྱི་ཕྱོགས་ལ་འབྲེལ་བ་མེད་པ་བཟོ་ཆེད་དྲ་རྒྱ་བཀག་སྡོམ་བྱས་འདུག་རྒྱ་ནག་ཉེན་རྟོག་པས་གཞུང་འབྲེལ་གྱི་ཆོག་མཆན་མེད་པར། རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་སྒེར་བདག་བདེ་སྲུང་ཁེ་གཉེར་ལས་ཁང་ཞིག་ནས་དྲ་ཐོག་ཏུ་གཞུང་འབྲེལ་གྱི་ཡིག་ཆ་གལ་ཆེན་ཞིག་ཕྱིར་བསྒྲགས་བྱས་པ་དེར་ཞིབ་འཇུག་བྱས་ཏེ། རྒྱ་མི་རིགས་དང་ཕྱི་རྒྱལ་གྱི་ཚོགས་པ་གཉིས་ཀར་དམིགས་ཏེ་དྲ་ཐོག་འཇབ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བཞིན་ཡོད་པར་ཐེར་འདོན་བྱས་འདུག་དེ་ཡང་APགསར་ལས་ཁང་གི་གནས་ཚུལ་ནང་གསལ་ལྟར་ན། ཕྱིར་བསྒྲགས་བྱས་པའི་ཡིག་ཆའི་ནང་རྒྱ་ནག་གཞུང་གིས་ཧོང་ཀོང་དང་རྒྱ་ནག་གི་དབང་འོག་ཏུ་ཡོད་པའི་ཤར་ཏུར་ཀི་སི་ཐན་གཙོས་པའི་ཕྱི་རྒྱལ་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་ཚོར་སོ་ཉུལ་གྱི་ལྟ་རྟོག་བྱེད་ཐབས་དང་། རྒྱལ་ཁབ་འདྲ་མིན་ནང་དྲ་རྒྱར་ཧམ་འཛུལ་བྱེད་ཐབས། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་རྒྱ་ནག་ལ་དགའ་ཞེན་བྱེད་པའི་གཏམ་བཤད་སྤེལ་ཐབས་བཅས་ཀྱི་སྐོར་ཞིབ་ཕྲ་བཀོད་ཡོད་ལ། ད་དུང་ཕྱིར་བསྒྲགས་བྱས་པའི་གནས་ཚུལ་དེའི་ཁོངས་སུ། རྒྱ་ནག་གཞུང་གི་ལས་བྱེད་ཀྱིས་རྒྱ་ནག་གི་ཕྱི་ལོགས་སུ་སྤྱི་ཚོགས་དྲ་ལམ་བེད་སྤྱོད་བྱེད་མཁན་ཚོ་ངོས་འཛིན་བྱེད་ཐབས་དང་། དྲ་རྒྱར་གཏོར་བཤིག་གཏོང་བ་དང་དམིགས་སུ་བཀར་ནས་བཙན་འཛུལ་བྱེད་ཐབས་བཅས་ཚུད་ཡོད་འདུག་དེ་བཞིན་ཕྱིར་གྱར་བའི་ཡིག་ཆ་དེ་ཚོའི་ཐོག་ནས་བདེ་སྲུང་གི་གནས་ཚུལ་མཁོ་སྒྲུབ་བྱེད་མཁན་ཨའི་སུན་ཞེས་པའི་ཁེ་ལས་ཀྱིས་རྒྱ་ནག་གི་མི་དམངས་བདེ་སྲུང་ལྷན་ཁང་དང་གཞུང་འབྲེལ་གྱི་ལས་ཁུངས་གཞན་ཁག་ལ་འབྲེལ་བ་ཡོད་པ་མ་ཟད། ཁོང་ཚོས་དྲ་ཐོག་སོ་ཉུལ་དང་བཙན་འཛུལ་གྱི་ཞབས་ཞུའི་ཆེད་དུ་དམིགས་སུ་བཀར་ནས་དོ་སྣང་བྱེད་བཞིན་ཡོད་པ་གསལ་འདུག་ཨོ་སི་ཀྲོ་ལི་ཡའི་སིད་ནི་བོད་རིགས་མཐུན་ཚོགས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་རྣམས་ཀྱི་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་དགོངས་ཡོངས་སུ་འགྲུབ་ཆེད། ཁ་སང་ཕྱི་ཚེས་21སྟེ་རྒྱལ་བའི་བླ་གཟའ་ལྷག་དཀར་གྱི་ཉིན་སྒྲོལ་མ་འབུམ་ཐེར་གསོག་སྒྲུབ་གནང་རྒྱུ་འགོ་འཛུགས་ཞུས་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་དབྱངས་སྒྲོན་ལགས་དང་གསར་འགྱུར་དང་ལེ་ཚན་ཁག་སྙན་སྒྲོན་ཞུ་མཁན་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ།